This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་ནི་བོད་རྒྱལ་ལོ་2150། རབ་བྱུང་17པའི་ཆུ་ཡོས་ལོའི་བོད་ཟླ་6པའི་ཚེས་10དང་། སྤྱི་ལོ་2023ལོའི་ཟླ་7པའི་ཚེས་28། རེས་གཟའ་པ་སངས་ཉིན་གྱི་གངས་ལྗོངས་གླེང་སྟེགས་ཞེས་པ་འགོ་འཛུགས་ཞུ་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་དེ་ཡིན། དེས་ན་ང་འདིའི་མདོ་འཛིན་པ་སྐལ་ཐོ་ཡིན། ད་ལྟ་ཡོ་རོབ་ཧོ་ལན་རྒྱལ་ཁབ་ན་བཞུགས་པའི་ཨ་རིག་དམ་ཆོས་བསམ་འཕེལ་ལགས་གདན་འདྲེན་ཞུས་ཡོད། ད་དེས་ན་ཨ་རིག་དམ་ཆོས་བསམ་འཕེལ་ཚང་ཡིན་ན་སྔོན་མ་བཙན་བྱོལ་དུ་ཕེབས་པ་ནས་བཟུང་བོད་ནང་བོད་དོན་གྱི་ཆེད་ལ་ཐེངས་མ་གཅིག་གསང་སྟབས་ཀྱིས་ཕེབས་མྱོང་བའི་ཁྱད་པར་བ་གི་མི་སྣ་ཟིག་རེད། དེས་ན་ཁོང་ཡིན་ན་མདོ་སྨད་ཨ་རིག་གི་རེད། ད་ཨ་རིག་ཟེར་གོ་ནོ། ད་བོད་ཀྱི་ངག་རྒྱུན་ན་ས་ཁྱབ་རྡོ་ཁྱབ་ཀྱི་སོང་ནོ་གི་མི་ཚད་གི་བོད་ཀྱི་ལོ་རྒྱུས་ཀྱི་ནང་ན་ཡང་རིག་དགའ་ཨ་རིག་ཟེར་རྒྱུ། ཨ་རིག་རིག་དགའ་ཟེར་རྒྱུ། ད་གྲགས་ཆེ་བའི་བོད་ཀྱི་རུས་ཆེན་གྱི་རྒྱབ་རེད། ད་ཚང་མ་ཤེས་ནི་རེད། འོ་ཚང་མས་མཁྱེན་གསལ་རེད། ད་དེའི་ནང་ནས་ཨ་རིག་དམ་ཆོས་བསམ་འཕེལ་ཚང་གི་འཁྲུངས་ཡུལ་ན་མདོ་སྨད་ཀྱི་ས་ཆ་མདོ་ལ་རིང་མོ་གི་རྒྱུད་ལ་ཆགས་ནོ་གི་ཨ་རིག་ཟེར་གོ་ནོ་དེ་གི་ས་ཆ་རེད། ད་འདིའི་སྐོར་ང་གཉིས་ཀྱིས་ཞུ་ནས་གླེང་མོལ་ཡོང་ན་དེའི་ཁྲོད་ནས་ཤེས་གི་རེད། དེ་ནས་ཨ་རིག་དམ་ཆོས་བསམ་འཕེལ་ཚང་ན་མདོ་བསྡུས་ཀྱི་ཚུལ་དུ་འདི་ནས་མཚམས་སྦྱོར་ཟིག་ཐུང་ཐུང་ཟིག་ཡིན་ན། ཁོང་གིས་བོད་ནང་ནས་སློབ་སྦྱོང་གནང་ནོ་གི་རྗེས་སུ་རྒྱ་གར་བཙན་བྱོལ་དུ་ཕེབས། དེ་ནས་ཕྱིར་བོད་ལ་བོད་དོན་གྱི་ཆེད་དུ་ཐེངས་མ་དྲུག་གསང་སྟབས་ཀྱིས་ཕེབས་མྱོང་ནོ་དེ་མོ་ཁྱད་པར་ཅན་གྱི་མི་སྣ་ཟིག་རེད། དེས་ན། ཁོང་གིས་དེ་དང་མཉམ་དུ་བཙན་བྱོལ་གྱི་ད་བོད་དོན་དང་མཉམ་དུ་དབྱིན་ཡིག་ཧ་ཅང་ཡག་པོ་སྦྱངས་ཡོད་པ་མ་ཟད། གཟོན་གྱི་རྩིས་འཁོར་ཟེར་ན་ཆོག་གི། ད་གློག་ཀླད་སྦྱངས་དེ་ལས། 2000་ཡས་མས་གི་ཁོང་གི་གློག་ཀླད་ཀྱི་རྨང་གཞིའི་ཤེས་བྱ་ཟེར། གློག་ཀླད་ཀྱི་རྨང་གཞིའི་ཤེས་བྱ་གི་དེབ་ཟིག་བཏོན་ནོ་ནི། ད་དེབ་དེ་ཡིན་ན་བཙན་བྱོལ་གྱི་དགོན་སྡེ་ཁག་དང་སྐབས་དེའི་དབྱིན་ཡིག་གི་ཆུ་ཚད་མཐོན་པོ་མེད་ནོ་གི་བཙན་བྱོལ་བ་མང་བོ་ཟིག་གི་གློག་ཀླད་སྦྱང་རྒྱུ་གོ་གི་ད་ཐོག་མ་གི་སློབ་དེབ་ལྟ་བུ་ཞིག་ཏུ་གྱུར་ཡོད་ནི་ཟེར་ན་མི་ཆོག་རྒྱུ་མེད་ནི་དེ་མོ་གི་དེབ་ཟིག་རེད། དེ་མི་ཚད་གི་བོད་ནང་ཡང་དེའི་སྐབས་ཡིན་གྱི་ན་གློག་ཀླད་ཀྱི་ཤེས་བྱ་གི་ལ་ཁ་ནས་གང་ལ་གང་འཚམ་གི་ཡང་ཤུགས་རྐྱེན་ཐེབས་མྱོང་ནོ་གི་དེ་མོ་དེབ་ཟིག་རེད། འོ་ཁོང་གིས་དེ་མོ་དེབ་ཟིག་ག་བཏོན་མྱོང་བ་རེད། དེའི་རྗེས་ནས་ད་ཁོང་ན་ཕྱི་རྒྱལ་ལ་བཙན་བྱོལ་ལ་ཕེབས་པ་ནས་སྔར་ལས་ལྷག་པ་གི་དབྱིན་ཇི་ལ་གཏིང་ཟབ་མོ་གི་སྦྱང་བ་མ་ཟད། ད་རྫས་སྦྱོར་དང་དངོས་ཁམས་རིག་པ་གི་སྨན་སྦྱོར་ལ་སོགས་པ་སྦྱངས་མཐར་ཕྱིན་ནས་ད་ལྟ་ཡིན་གྱི་ན་དེར་དངོས་ཁམས་རྫས་འགྱུར་དང་འགོག་སྨན་བཟོ་སྒྱུར་སོགས་ཀྱི་ཕྱག་ལས་གནང་བཞིན་ཡོད་ནོ་དེ་མོ་ཟིག་རེད། མདོར་བསྡུས་ཀྱི་ཚུལ་དུ་ཡིན་ན། དེས་ན་ཨ་རིག་དམ་ཆོས་བསམ་འཕེལ་ཚང་གི་ཧོ་ལན་རྒྱལ་ཁབ་ནས་ཁ་པར་བརྒྱུད་ལས་འདི་གངས་ལྗོངས་གླེང་སྟེགས་ནང་ཞུགས་ནོ་ཐུགས་རྗེ་ཆེ། ང་ཐུགས་རྗེ་ཆེ། ཨོ་ད་ལྟ་ཡིན་ན་གཉིས་ཀྱི་ཐོག་དང་པོ་ཡིན་གྱི་ན་ཨ་རིག་དམ་ཆོས་བསམ་འཕེལ་ཚང་ཁྱེད་ཀྱི་ད་འཁྲུངས་ཡུལ་ཡིན་གྱི་ན་ཨ་རིག་རེད། ད་ཨ་རིག་གི་ས་ཆ་ཨ་རིག་དེ་མང་ག་ཟེར། ཨ་རིག་མང་ག་དེ་ན་ཨ་རིག་གི་ཁྱེད་ཆོ་དེ་གང་གི་ས་ཆ་ཡིན་ན་ད་ཁྱེད་ཀྱི་འཁྲུངས་ཡུལ་དང་སྡེ་བ་གི་མྱིང་དང་ད་དེའི་སྐོར་དུ་མཚམས་སྦྱོར་ཟིག་བྱོས་ར། ཡ་ཡ། ད་ཡིན་རྒྱུ་ང་ཆོ་ད་ཨ་རིག་ད་དཔེ་བཞག་ཡིན་པ་ན་ད་སྤྱིར་བཏང་ང་ཚོའི་བོད་འདི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར། ད་དེ་ཟེར་གོ་གི། དེའི་སྟེང་ན་ད་ལྷོ་ན་ཧི་མ་ལ་ཡའི་རི་རྒྱུད། ད་ཤར་ན་ཨ་ནི་འཕྲེད་རྒྱུག་རི་རྒྱུད། ནུབ་ན་ཁུ་ནུ་རི་བོའི་རི་རྒྱུད། བྱང་ན་མདོ་ལ་རིང་མོའི་རི་རྒྱུད། དབུས་ན་གངས་ཏི་སེའི་རི་རྒྱུད། ད་རི་རྒྱུད་འདི་མོ་ཟིག་གི་མ་འདྲ་བ་ཟིག་གི་ཆགས་ཚུལ་ཡོད་ནི་ནང་གི་ད་ང་ཡིན་གྱི་ན་མདོ་ལ་རིང་མོ་གི་ད་རི་རྒྱུད་དེ་ཆགས་གོ་དང་ཨ་རིག་ད་ང་ཆོ་ཡིན་ན་ཨ་རིག་འབྲོང་ཐུ་མ་ཟེར་གོ་ནོ་དེའི་གི་ཨ་ནི་སྡེ་བ་དེ་ལ་ད་སྐྱེས་ཡོད་ཟེར་གོ་ནི་རེད། ད་སྡེ་བ་དེ་གི་རེད། ལ་འགྲོ་ནོ་དེ་གི་རེད། ད་སྤྱིར་བཏང་ད་ཁྱོད་སྔོན་ནས་བཤད་ནོ་ནང་བཞིན་གི་ང་ཆོ་ཨ་ནི་ཨ་རིག་ཟེར་ནོ་འདི་ཡིན་གྱི་ན་སྒ་བ་ད་བོད་གི་རུས་ཆེན་བཞི་ཡིན་ན་འདྲ་གི་དྲུག་ཡིན་ན་འདྲ་གི་ད་དེའི་ནང་གི་སྒ་ཟེར་གོ་ནོ་དེ་དེ་ནས་ད་ཐོགས་ནོ་དེ་མོ་ཟིག་རེད། སྒ་ཨ་རིག་ཟེར་གོ་ནོ་དེ་གང་ལྟར་ང་ཆོ་ཡིན་གྱི་ན་སྒ་ཨ་རིག་གི་རྒྱུད་པ་ད་རེད། ཟེར་གི་དུས་ད་སྤྱིར་བཏང་ད་ང་ཆོ་ཨ་རིག་དེ་ད་མདོ་ལ་རིང་མོའི་རི་རྒྱུད་གི་ད་ཨ་ནི་ང་ཆོ་ཚོ་བ་རང་གི་ཨ་ནི་ད་འདི་ཚོ་བ་གི་མྱིང་ལ་ན་ཨ་རིག་ཟིག་ཟེར་གི་རེད། ང་ཆོ་ཨ་རིག་ཚོ་11ཟེར་ནས་ཚོ་བ་11ཡོད་ནི་རེད། ད་དེའི་ནང་ནས་ང་ཚོ་བ་ཡིན་ན་ཚོ་བ་ན་ལུང་ཟེར་གི་རེད། ད་ང་ཆོ་ཨ་རིག་བེ་ཅང་ཨ་རིག་བེ་ཧི་ཨ་རིག་བདེ་མོ་ཟེར། ད་ང་ཆོ་ཡིན་ན་ཨ་རིག་ལུང་ལྗང་ནང་གི་ཨ་རིག་སྡེ་བ་དེ་ང་ཆོ་དེ་ན་ཚོ་བ་དྲུག་ཡོད་ནི་རེད། འོ་དེ་ས་ཆ་དེ་གི་དཀྱིལ་ནས་ཡིན་ན་ད་ཨ་རིག་མདོ་ལ་རིང་མོ་རི་རྒྱུད་གི་རི་འདི་ག་ཆགས་འདུག་ནི་དེ་ག་གི་ད་ཁི་གི་མྱིང་ཡིན་གྱི་ན་མདོ་ལ་ཨ་རིག་ཟེར་ནས་ད་དེང་སང་ཕྱི་ཁྱི་བ་དེ་གི་ཆགས་ནི་དེ་མོ་ཟིག་རེད། ལགས་སོ། འདི་ ད་འདི་མདོ་ལ་རིང་མོ་འདི་རྒྱ་ནག་གི་ཡིག་རྙིང་ནང་ན་མང་ང་ཡོང་གི་འདུག་གི། དེ་གི་ད་འདི་ཁྱེད་ཆོ་ད་གི་ས་ཆ་གི་སྡེ་བ་ས་ཆ་དེ་དེང་སང་ར་རྒྱ་ཙི་གེ་ཐག་ཉེ་ནི་མ་ར། ངི་ཆོ་གཅིག་གི་རྒྱ་ཐག་ཉེ་ནི་རེད། རྒྱ་དང་ས་མཚམས་རེད། ད་ངི་ཆོ་ཧ་ར་སོང་ན་འདི་མདོ་ལ་རིང་མོ་རི་རྒྱུད་ནས་ཧ་ར་ངི་ཆོ་དབྱར་ས་དང་དེ་སོང་ན་ད་འདི་ཏུན་ཧོང་གི་ས་ཆ་བོ་ག་འོ་དེ་གི་རི་རྒྱུད་དེ་ཁེ་གི་མདོ་ལ་གི་རི་རྒྱུད་དེ་ཁེ་འགྲོ་གི། དེ་དུས་ཙམ་མ་འདི་ནས་ངི་ཆོ་འབྲོག་པ་སོ་དུ་ཡོང་བ་ཡིན་པ་ན་འབྲོག་པ་དབྱར་ས་འགྱོ་གི་དུས་ས་ཆ་དེ་ལ། ཏུན་ཧོང་ས་ན་ཡོད་ནོ་གི་རྒྱ་གི་འབྲོག་པ་དེ་ཚོ་ཡོང་གི་རེད། དེ་གི་ན་ད་དཔེ་ཞིག་གི་རྒྱ་གི་ས་མཚམས་ས་མཚམས་ཁེ་དོ་རེད། ཨོ་དེ་ན་ཏུན་ཧོང་ས་ཆ་གི་དེ་ན་དང་པོ་རྒྱ་གི་འབྲོག་པ་ཡོད་ནི་རེད། ཡོད་ནི་རེད། ད་ལྟ་སྔོན་མ་ཨ་ནི་མ་ཐེ་སི་གོང་ནོ་དེ་ར་ད་ཏུན་ཧོང་གི་ཡིག་ཆ་དང་སོ་ས་ཆ་དེ་སྟེང་ན་དང་པོ་རྒྱ་གི་འབྲོག་པ་ར་ད་འུ་ཚོ་བོད་གི་འབྲོག་པ་ནང་བཞིན་ད་ཡོད་ནི་མ་རེད། ད་ཡིན་ནའང་ད་ས་མ་འབྲོག་འདྲ་བོ་དེ་གི་ན་དབྱར་ཁ་དེ་ག་ཡར་ཅང་སོགས་དུ་མོ་ཡ་ཡོད་ནི་རེད། ད་སྔོན་མ་ཡིན་ན་ང་ཞ་ཞི་ཡིན་པའི་སྐབས་དེ་ལ། ངི་ཆོས་ཨ་ནི་རྒྱ་གི་བོད་གི་ཟོག་དེ་འཇོག་གི་འདྲ་མ་གོ་ན་ཨ་ནི་བོད་གི་ཨ་ནི་རྒྱ་གི་ཟོག་འདེད་ཀྱི་འདྲ་མ་འདི་མོ་གི་རྩྭ་ས་ཟོག་ལང་གི་ཡང་མང་པོ་བྱུང་མྱོང་ནི་དེ་མོ་ཟིག་ཡིན་ད། ཨོ་ཁྱེད་ཆོ་དེ་ནི་ད་ལྟ་དང་མ་ཡིན་ན་བོད་གི་ས་ཆ་བཟུང་བོད་གི་དེའི་ས་ཆ་དེ་བཟུང་མྱོང་ཟིག་མོ། རེད་རེད། ལགས་སོ། དེ་གི་ད་སློབ་གྲྭ་འགྱོ་གི་ཐ་ཚོ་ན་ཁྱེད་ཆོ་ཆི་གི་སོང་ན་སློབ་གྲྭ་འགྱོ་གི་ཐ་ཚོ་ཅིག་བོད་ཏག་ཏག་ནི་ར་རྒྱ་ར་ཡོད་ནི་ར་ནང་ན་ཁྱེད་ཆོ་སློབ་གྲྭ་འགྱོ་སོ་དེ། ངི་ཆོའི་སློབ་གྲྭ་འགྱོ་སོ་འདི་ན་ད་དེང་སང་རྒྱ་ན་བོད་ཇེ་མང་སོང་ཡོང་ནི་རེད་ཟེར་གི་མ་གཏོགས། ད་ང་འགྱོ་བའི་སྐབས་དེ་ལ་ཨ་ནི་ལོ་རབས་80་པའི་ནང་རེད། ལོ་རབས་80་པའི་ནང་ཡིན་དུས་ཙམ་པ་ན་ད་དེ་ན་ངི་ཆོའི་ཤང་ཟེར་ཤང་ཐོག་ཟིག་ཡོད་ནི་རེད། ཨ་རིག་ཤང་ཟེར་ནི་ཁིར་གི་མྱིང་ད་ཨ་རིག་ཤང་རེད། ཡིན་ན་ཡང་དེ་ན་ད་ལོ་འདི་མང་ཆེ་བ་རྒྱ་གྲོང་རེད། རྒྱ་རེད། རྒྱ་ཡིན་གྱི་ན་ར་ད་ཨ་ར་ཀྲང་ཡེ་ར་བཏང་ནས་ཡོང་ནི་ཟེར་གོ་ནི་རེད། ཀན་སུའུ་གི་ང་གི་ལོ་འདི་རྒྱ་དུ་མོ་རེད། དེ་ཚོ་མང་ང་ད་ཡོད་ནི་དུ་མོ་ཟིག་རེད། དེ་དུས་ཙམ་པ་ནི་ད་སློབ་གྲྭ་ཚང་མ་སློབ་ཆུང་ཡོད་རེད་དེ། སློབ་ཆུང་དེ་ཚང་མ་མང་ཆེ་བ་རྒྱ་རེད། ངི་ཆོ་ད་སློབ་མ་ཕལ་ཆེར་200་ཟིག་ཡོད་ཀྱི་རེད། དེའི་ནང་ན་ཡོད་ནི་ཟིག་གི་བོད་པ་ཟིག་ད་ང་སོང་བའི་སྐབས་དེ་ལ་བོད་40་མ་གཏོགས་ཡོད་མ་རེད། བོད་40་བོ་དེ་ངི་ཆོ་ཤང་ཐོག་ན་ད་བཅའ་སྡོད་སློབ་གྲྭ་ནང་ན་འདུག་ས་འདྲ་བོ་ཟིག་དེ་ན་ད་ང་འགྲོ་བའི་སྐབས་དེ་ལ་འབྲོག་པ་ཟིག་ད་ངི་ཆོ་སྡེ་བ་ཆོའི་ནང་ནས་ཞ་ཞི་ཆ་ཚིག་དང་དེ་ད་ངི་ཆོ་སྡེ་བ་དེའི་ནང་ནས་ཞི་ལི་དྲུག་ར་ཞི་མོ་གཅིག་ངི་ཆོ་བདུན་མ་གཏོགས་མེད་གི། དེ་ད་ངི་ཆོ་ཁྱོན་ནས་སྡོད་པའི་བོད་གི་ཞ་ཞི་ད་ཕལ་ཆེར་40་ཅིག་དེ་མོ་ཟིག་རེད། དེ་གི་ད་བཅའ་སྡོད་སློབ་གྲྭ་ནང་ནས་མར་ར་སོང་། སློབ་གྲྭ་སོང་། སློབ་གྲྭ་སོང་ན་ད་ཆི་ཟིག་གོ་ནས་ཕྱིར་ར་འཁོར་རེ་གུང་སེང་མ་བཏང་བར་དུ་ད་སློབ་གྲྭ་ནང་ནས་འདུག་གོ་ནས་དེ་མོ་ཟིག་རེད། ལགས་སོ། འདི་ཀྲང་ཡེ་ཟེར་གོ་ནོ་ད་བོད་གི་ལོ་རྒྱུས་ནང་ན་ཡོད་ཁ། འུ་ཆོ་དང་དང་མ་ཡིན་གྱི་ན་ད་ཀྲང་ཡེ་དང་དེ་ཚོ་ཀྲུང་ལང་བཟོ་ར་ཟེར་གི་འདུག་གི། ཀྲོ་ལང་བཟོ་ར་ཟེར་གི་འདུག་གི། བོད་གི་ས་ཆ་ད་ལྟ་སྐོར་ཟིག་རྗེས་མ་ནས་ད་ལྟ་ཡིན་པ་བོད་གི་རྒྱུད་པ་ཡིན། ད་ལྟ་ནས་ལོ་རྒྱུས་གི་ནང་ནས་ད་ཁྱེད་སོང་རྒྱ་འགྱུར་སོང་དུ་མང་ཟིག་ཟེར། གང་ལྟར་ཀྱང་དེའི་སྐབས་དེ་ད་རྒྱ་འགྱུར་སོང་ནོ་ཡིན་ན་ཆོག་གི། ད་ལྟ་ན་ཁོ་ཚོ་སྔོན་མ་ནས་ལས་བསྡད་ཡོད་ནོ་རྒྱ་དེ་རེད་ལ། ཁྱེད་ཆོ་ད་གི་སློབ་གྲྭ་ཡོང་གོ་ནོ་ཞ་ཡི་གི་ཨ་ཕ་མ་དེ་ཚོ་རྒྱ་ནང་ནས་གུང་ཁྲན་ཏང་ཡོང་ངེ་ད་དང་ས་ར་ཡོང་ནོ་རེད་ལ། སྔོན་མ་ནས་ལས་ད་ཀྲང་ཡེ་ཟེར་ན་ཆོག་གི། འདིའི་ས་ཆ་དེར་དེ་ན་ཀྲོ་ལང་ཟེར་ན་ཆོག་གི། ཀྲུང་ལང་ཟེར་ན་ཆོག་གི། ས་ཆ་དེ་ན་བསྡད་བསྡད་ནོ་དེའི་རྒྱ་དེ་རེད། ད་ངི་ཆོ་དེ་ན་ལོ་རྒྱ་དེ་སྔོན་མ་ཡིན་གྱི་ན་དེ་ན་ད་58་གི་སྔོན་ན་ད་ང་ཚོ་ཕ་མ་ཚོ་དང་སོ་སོའི་བཤད་པ་ཡིན་ན་སྔོན་མ་དེ་ན་འདི་རྒྱ་ཡོད་ནི་མ་རེད། རྒྱ་གཞུག་ནས་58་གཞུག་ནས་ཡོང་རྒྱུ་རེད། 58་སྔོན་དེ་ལ་མགར་ར་ཟིག་མ་གཏོགས་ཡོད་ནི་མ་རེད། མགར་ར་ཟིག་ཁྱིམ་ཚང་གཉིས་ཡོད་ནི་ཟེར། རྒྱ་གི་ཨ་ནི་རྟ་ར་དེ་མོ་དེ་ལྕགས་རྒྱག་ནི་དེ་མོ་དེ་ཟེར་ནི་མགར་ར་ཁྱིམ་ཚང་གཉིས་མ་གཏོགས་སྤྱིར་བཏང་ཡོད་ནི་མ་རེད། ད་ཕྱིས་སུ་ཨ་ནི་རྒྱ་58་ལ་རྒྱ་ནག་ཡོང་ཁྱེར་སོང་ད་དེ་གི་རྒྱ་ཚུར་ར་སྤོར་ནོ་དེ་རེད། ད་རྒྱ་དང་གི་རྒྱ་ར་མང་ཡོང་ཡོད་ནི་རེད། ད་རྒྱ་ཀྲང་ཡེ་གི་ར་ཡོད་ནི་རེད། ད་རྒྱ་མང་གི་དེ་གི། ད་ཕྱིས་སུ་ད་ངི་ཆོ་དཔེ་བཞག་ན་མདོ་ལ་རྫོང་དེ་ལྟ་བུ་ཡིན་གྱི་ན་སྔོན་མ་ཡིན་གྱི་ན་དེ་ན་རྫོང་ཟེར་ན་རྫོང་དེ་འདྲ་ཆེན་པོ་ཟིག་མ་རེད། ཕྱིས་སུ་ཨ་ནི་58་གི་གཞུག་ནས་ད་ས་ར་འཁོར་རེ་ན་རྒྱ་ཡོང་ནས་ད་རྒྱ་ཧ་ཅང་གི་ནི་དཔའ་བློན་རེ་དེ་ནས་རྒྱ་ཤས་མང་ང་ཡོང་ཡོད་ནས་དེ་འཕྲོ་ད་རྒྱ་དང་གི་རྒྱ་མང་ང་ཡོང་ནས་ད་དེ་གི་ན་གྲོང་ཁྱེར་འདྲ་བོ་ཆགས་ནས་དེ་མོ་ཟིག་རེད། མདོ་ལ་རྫོང་དེ་ཡིན་གྱི་ན་ར། ཨོ་ལགས་སོ། ད་དེ་ནས་ཁྱེད་ཀྱིས་དེ་ནས་སློབ་སྦྱོང་གི་བརྒྱུད་རིམ་དང་དེ་ནས་ད་རྒྱ་གར་ཁྱེད་ཀྱིས་འགྲོ་རྒྱུ་ཡིན་གྱི་ན་སེམས་ཆི་ཟིག་འཁོར་བཏང་ན་ད་དེའི་སྐོར་དུ་ཅིག་གསུངས་ར། རེད། ད་སྤྱིར་བཏང་ང་སྔོན་མ་ཡིན་གྱི་ན་རྒྱ་གི་སློབ་གྲྭ་དེ་སོང་དུས་ངི་ཆོ་འབྲོག་པ་ཡིན་དུས་ཙམ་པ་འབྲོག་པ་དེ་ནང་ནས་ཨ་ནི་སྐབས་ཤིག་ལ་རྒྱ་ནག་གཞུང་གི་ཞ་ཞི་སློབ་གྲྭ་གཏོང་དགོས་ནི་རེད་ཟེར། དེ་གི་ན་ཨ་ནི་ད་སྲིད་ཇུས་ཟིག་གཏན་འཁེལ་བཞག་ནས་ཞ་ཞི་མང་ང་ཚོ་སློབ་གྲྭ་གཏོང་དགོས་ནི་རེད། ད་སྡེ་བ་སྡེ་བ་ལ་ནི་ཆི་ཟིག་གི་ཆ་འཇམ་པོ་རྒྱབ་ཡིན་ན་ཡིན་གཅིག་མིན་གཅིག་སློབ་གྲྭ་གཏོང་དགོས་ཟེར། དེ་གི་ད་ངེད་ཀྱི་ཁྱིམ་ཚང་དེ་ད་ ངི་ཆོ་གསུམ་དྲུག་ཡོད་རེད། དེ་གི་དང་ན་ད་ཁྱིམ་ཚང་འདིའི་ནང་ནས་ཁྱིམ་ཚང་ཤ་རྒྱུ་མང་ང་ཅང་གོ་ལས་ཁུངས་འདི་བའི་དེ་ནང་ནས་ད་གཅིག་ཡིན་གཅིག་མིན་ནས་གཏོང་དགོས་ཟེར། དེ་གི་ད་ངེད་ཀྱི་ཁྱིམ་ཚང་འདི་ཡིན་གྱི་ན་ང་གསུམ་ཆ་གཉིས་ར་ཨ་ཆི་ཟིག་གསུམ། དེ་ནས་འོག་ན་འོག་མ་གསུམ། དེ་གི་ད་ངི་ཆོ་ཤ་རྒྱུ་བདུན་འོག་གི་དེའི་ནང་ནས་ང་བར་མ་འགྲོ། རང་གི་གསུམ་ཆེ་བོ་གཉིས་ཀ་ཡ་ར་ཨ་ཆི་ཡིན་གྱི་ན་ད་ཨ་མ་གཉིས་ཀ་ཟོག་ར་དེ་ལྟ་དགོས་ནོ་གི་དེ་གི་རོགས་རམ་མེད་གོ་དུ་སློབ་གྲྭ་དང་ད་ལོ་ར་དེ་གི་ཚད་མེད་ར། མ་བཏང་ཟིག་དེ་དང་ད་ཁུར་ཆོས་འདེམས་རྒྱུ་ཆུང་བ་ཡིན་ན་ཆུང་ཡིན་ན་ཆུང་སོང་། དེ་གི་ད་ང་འདེམས་ཡིན་ན་ང་སློབ་གྲྭ་བསྐྱལ་ནས་དུ་མོ་ཟིག་རེད། དེ་གི་ད་སློབ་གྲྭ་ནང་ནས་ད་ང་ལོ་ཕལ་ཆེར་སློབ་སྦྱོང་མཐར་མ་ཕྱིན་བར་དུ་བསྡད་པ་རེད། སློབ་སྦྱོང་མཐར་ཕྱིན་ནས་འབྲིང་རིམ་སློབ་གྲྭ་མར་རྒྱུགས་སྤྲད། འབྲིང་རིམ་སློབ་གྲྭ་གི་ནང་ནས་ད་ལོ་དང་པོ་དེ་མ་གཏོགས་བསྡད་པ་མ། དེ་ནས་ད་ཕྱིར་ར་འཁོར་རེ་ཡར་ཕྱིར་ར་འཁོར་རེ་འབྲོག་ག་སོང་རེད། འབྲོག་ག་སོང་ནས་ད་ཕྱིར་ར་ཡོང་དུས་ཙམ་པ་ད་ང་སློབ་གྲྭ་རྒྱ་གི་སློབ་གྲྭ་ནང་ནས་འདུག་རྒྱུ་མང་སོང་དུས་ཙམ་པ་ནས་ད་བོད་སྐད་ཚིག་ར་བོད་ཡིག་ཚིག་ཚིག་སྦྱང་ནི་རེད། དེ་རེད། ཡིན་ན་ཡང་བོད་རང་གི་ནས་ཅིག་བོད་ཀྱི་སྐད་ཡིག་འདྲ་བོ་དུ་མོ་དག་མ་ཟིག་མིན་པ་ཕལ་ཆེར་རྒྱ་སྐད་མང་ཆེ་བ་བཤད་ནས་དུ་མོ་ཟིག་ཡིན། དེ་ང་ཡོད་ཐོན་ཐང་ན་ར་ཚང་མ་གི་རྒྱ་སྐད་མ་གཏོགས་མི་ཟེར། དེ་སློབ་དེབ་གི་ནང་རྒྱ་ཡིག་མང་གི་པ། དེ་རིགས་བཅའ་སྡོད་སློབ་གྲྭ་ཟེར་གོ་ད་རེད། རེད་རེད། བཅའ་སྡོད་སློབ་གྲྭ་ནང་ནས་ང་ཚོའི་སྦྱང་བྱ་གཙོ་བོ་ཨ་ནི་འདི་རེད། ཨ་ནི་རྒྱ་ཡིག་རེད། ཨ་ནི་བོད་སྐད་ཡིག་ག་སྐད་ཡིག་གི་སྡེ་ཚན་ཟིག་མ་གཏོགས་ཡོང་ནི་མ་རེད། ཨོ་དེ་ནས་ཁྱོད་ཕྱིར་ར་ཡོད་ཡོང་ན་ར་ཡུལ་གི་དེ་ཆེ་ར་ཁྱོད་རྒྱ་རྒན་ཟེར་ནི་རེད། ང་དེ་རྒན་ད་རྒྱ་སྐད་ལ་ཟིག་སྐད་ཤེས་གི་ཡོད་ནི་ཟིག་བ་ཡིན་ས་རེད། དེ་གི་དེ་ཚང་མ་ཚང་མ་གི་རྒྱ་རྒན་ཟེར་ནི་ཡིན་ནའང་ད་ཉི་མ་ཟིག་ད་དེ་གི་ནང་ང་འབྲིང་རིམ་སློབ་གྲྭ་མ་སོང་ཕྱིར་ར་འཁོར་ཡོད་ཡོང་ད་སློབ་གྲྭ་ནས་ཡུལ་ཡོང་ནས་ཡུལ་ནས་འདུག་ཅིག་ཟིག་དེ་གི་དེ་ཚང་མ་ད་དགུན་ཁ་ཟིག་ག་ངེད་ཀྱི་ཟོག་ར་ད་མ་མོ་ཟིག་དོ་ཟེར་ན་ངའི་སུན་ཆེ་བོ་ཚོ་ཅིག་ག་བུ་ཚང་བྱུང་ངས་དེ་ཤུ་ལུག་འཚོ་སོང་ན། དེ་གི་ན་ད་ལུག་ར་དུ་འཚོ་མ་ཤེས་ན་དེ་སྐབས་དེ་ལག་ཤི་ཀ་ན་མ་མོ་སྟེར་བཏང་བྱུང་། མ་མོ་རང་20་30་སྟེར་བཏང་དུས་ཙམ་པ་ནི་ལུག་གི་གང་དུ་ཡིན་ན་མ་ཤེས། དེ་གི་ད་ཧ་དེ་སྔ་ན་ཡོད་སི་དེ་སྔ་ན་ཡོད་དེ་གི་ན་ང་ཚོ་ལུག་གི་དེ་ད་མ་མོ་གི་གང་དུ་སྔ་ན་འཇོག་གོ་མ་ཤེས། དེ་གི་ད་ངས་ཀ་ཨ་ཕ་དུ་ཨུ་ཐུག་གི་སྡུག་ཐུག་གི་བྱུང་ད་ཁྱོད་རྒྱ་རྒན་ཟིག་གི་ང་དེ་གི་ད་ཁྱོད་སོང་ན། རྒྱ་གི་ལོག་སོང་རེད། ད་ངས་རེད་ད་རྒྱ་གི་ལོག་གོ་འཇུག་གི་ན་ཁྱོད་རེད་མ་གཏོགས་ང་མ་རེད། ཁྱོད་མ་རྒྱ་ཅན་དེ་གི་ད་གང་ཟེར་ངེད་ཀྱི་ཨ་ཕ་གི་ད་ཁྱོད་དགོན་པ་སོང་ན་ཧྲ་གི་ད་ཁྱོད་ཟོག་འཚོ་ཡི་མ་གི་དེ་གི་ད་ང་དགོན་པ་ནང་ང་ཨར་དགོན་པ་གི་ནང་སོང་གྲྭ་བ་ཡིན་དེ་གི་གྲྭ་བ་ཡིན་བཞག་ན་ད་ལོ་གཅིག་ར་དེ་གི་ད་རེད། དེ་གི་ད་ད་དུས་ཙམ་པ་ད་85ལོ་དེ་ནས་རྒྱ་གར་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་ཨ་ནི་ཐོག་མར་དུས་འཁོར་དབང་ཆེན་དུ་གསུངས། དེ་སྐབས་དེ་ལ་ང་ཆོས་སོག་རིགས་ལུང་རྟོགས་ཟེར་ནས་ང་ཆོས་ས་ཆ་དེ་ནས་དགའ་པོ་བཟོ་རེད་དུ། རྒྱ་གར་སོང་བ་ན་ཨ་ནི་85ལོ་དེ་འདི་དུས་འཁོར་དབང་ཆེན་ཞུ་ཡི་དེ་གི་ན་ད་ཁོ་86་87་ཟིག་ག་ཕྱིར་ཡོད་ཐོན་ནི་དེ་ད་ངའི་ཀ་ཧ་མ་སོ་ངའི་ཧ་དེ་དང་ཁོ་ཚོ་དཔེ་འཆམ་པོ་རེད། དེ་དེ་ཚང་ཁོ་ཚོ་མཉམ་དུ་དེ་གི་སྐད་ཆ་བཤད་དགོས་དུས་ད་ང་སོ་མ་གྲྭ་ཡིན་ནོ་གི་ཚུགས་ཡིན་ནོ་གི་ཁོ་ངའི་ཤག་དེ་ཡོང་ན་ཁོ་ཚོ་ཁ་བརྡ་ཁོ་ཚང་མ་ད་ང་ཁོ་ཚོ་ཁ་བརྡ་ག་ན་ང་ཁ་བརྡ་ཉན་གི་མ་ཅིག་ག་མ་ར་དགོས་དེ་གི་ད་དགོང་མ་ཞིག་ད་ཁོ་ཚོ་ཁ་བརྡ་ང་གཙང་པོ་ཡི་གཙང་ངེ་ནས་བར་སོང་སོག་གི་དེ་གི་ཉན་ཤེས་དེ་གི་ར། ཡིན་ད་ཁི་ཆི་ང་ཟེར་ན་ད་ཁྱོད་ད་ཉན་ན་ཁྱོད་བ་གི་ཅིག་བཤད་ཉན་ནི་མ་རེད་ཟེར། ད་བཤད་སྟངས་འདི་ད་ངའི་ཀ་པ་གི་ད་ཁྱོད་བ་གི་ད་འགྲིག་ནི་མ་རེད། ད་ཁྱོད་བཤད་ཉན་ནི་མ་ཁྱོད་ཉན་ན་ཆོག་གི་ཟེར། ད་མི་བཤད་ཁྱོད་ཁྱོད་ཁས་ལོངས་ཟེར། ད་ངའི་བ་གི་ད་ཡིན་ད་ཡིན། དེ་གི་ན་ད་ཁོ་ན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐོར་ན་ཚང་མ་བཤད་ད་ད་བཙན་བྱོལ་བོད་གཞུང་ཡོད་ནོ། ཨ་ནི་སློབ་གྲྭ་ཁག་ཡོད་ནོ། སྐྱབས་མགོན་རིན་པོ་ཆེ་གི་འདི་མོ་གདུལ་བྱ་ཞིག་གི་ཕྱིར་སོང་ན་རྒྱས་གི་ཡོད་ནོ། ད་དེ་སྐབས་དེ་ལ་ཁོ་ཚོས་བོད་ཀྱི་རྒྱལ་དར་བྲིས་ཟིན། བོད་ཀྱི་རྒྱལ་དར་ཟིན། ད་ངས་ཐོག་མ་དེ་མཐོང་བ་ཡིན། དེ་ད་བོད་ཀྱི་རྒྱལ་དར་ཁོས་བསྟན་ད་དེ་རྒྱལ་དར་བྲིས། དེའི་ཐོག་དེ་ད་འུ་ཅུ་མཚམས་མེད་ཡོད་འདུག་ན་དེ་གི་སྨོན་ལམ་མཚམས་མེད་ཡོད་འདུག་མ་དེ་བྱས་ནས་ད་འདི་བློ་བཟུང་རེད། ད་འདི་བོད་ཀྱི་སྨོན་ལམ་ཡོད་ན་མེད་ནོ་རེད་དེ་ད་ངས་དེ་སོ་ད་དཔེ་དེ་ཉི་མ་གསུམ་གི་ནང་ངས་བློ་བཟུང་དང་ང་དེ་རིང་ཟིག་རང་སེམས་ཟིག་ནས་ཤུགས་ཟེར་དགོས་རེད། དབྱིངས་ཟིག་འདྲ་མོ་ཞིག་ཡིན་ན་ཞིག་གི་དེ་ཁུག་གི་དགའ་ཐལ། དེ་གི་ན་ད་གཞུག་ནས་སྐྱབས་མགོན་རིན་པོ་ཆེ་གི་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་སོགས་དེ་ཚོ་ན་སོག་རིགས་ལུང་རྟོགས་ཁུར་གི་བརྒྱུད་ལས་ངས་ཀློག་མྱོང་། དེ་གི་ད་དངོས་གནས་ད་རྒྱ་གར་འགྱོ་འགྱོ་གི་དངོས་གནས་ད་སོག་གཅིག་པུ་བཏང་ཡ་ན་ང་བོད་ཡིན་གྱི་ན་བོད་རང་གི་འདི་མོ་གི་ད་ཅིག་གཞུང་ཟིག་ར་འདི་མོ་དངོས་གནས་སྐྱབས་མགོན་ཟིག་ཡོང་ནོ་འདི་གཞུག་ནས་ད་ཅིག་གཉིད་སད་པ་ལྟ་བུ་དེ་མོ་ཟིག་ག་ཡ། ད་དེ་སྐབས་དུས་དེ་ལ་དཔེ་བཞག་ཡིན་པ་ན་ཨ་ནི་58དང་ཨ་ནི་66གི་སྐབས་དེ་ལ་ཆུ་ཨ་ནི་བོད་ལ་ད་རྒྱ་ནག་བཙན་འཛུལ་ཡོང་དུས་ཙམ་པ་ནི་ཨ་ནི་དགོན་པ་ར་དག་གཏོར་མོ། དེ་ནས་ད་ངེད་ཀྱི་ཨ་ཡེ་ཨ་མྱེས་སོ་ཡིན་ན་ར་དཔེ་ཞིག་གི་ཤ་ལོ་མང་ང་གོན་མྱོང་ནོ། དཔེ་རྒྱ་ནག་གཞུང་གི་ལྟ་རྟོག་འོག་ན་བསྡད་མྱོང་ནོ། ཁོ་ཡིན་གྱི་ན་ཞིག་གི་ད་ཆི་ཟིག་གོ་དད་པ་ཅན་དེ་མོ་ཟིག་རེད། དེ་ཡིན་ན་ཁོ་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ལ་ཆོས་བྱ་མི་ཆོག་དུས་ཙམ་པ་ནས་ཨ་ནི་མང་ཚོགས་ཀྱི་ཆེད་ལས་ཡོང་བཞག་ན་ཆོས་བྱ་དགོས་ནོ་མྱི་ཚང་མ་ཨ་ནི་འཐབ་རྩོད་ལས་དགོས་ཙམ་པ་འཐབ་རྩོད་ལས་ཡིན་ན་ཁོ་དེ་གི་ཡིན་ནི་དེ་མོ་ཟིག་ཁོ་འཐབ་རྩོད་ཆི་མོ་ཟིག་ཡིན་དང་ན་ར་མ་ཎི་འདོན་རྒྱུ་ར་སྒྲོལ་མ་འདོན་རྒྱུ་ད་མཚམས་མི་འཇོག་ནི་དེ་མོ་ཟིག་རེད་མོ། དེ་ད་ངེད་ཀ་ཨ་མྱེས་དེ་འཐབ་རྩོད་ལས་དགོས་ནི་ད་ནག་ཁུང་ནང་ར་དེ་འདྲ་དུ་ཚོགས་འདུ་ཚོགས་དུས་ཨ་སྨེ་ཁི་གི་ཉང་སྨེ་རི་ཨ་རེ་སྨེ་རི་སྨེ་ཀྱང་ཆི་གི་གོ་ཁྱོད་ཡང་ ནག་ཁུང་ནང་ནས་བསྡད་ལས་ན་ཁྱོད་ཁ་འགུལ་གི་མི་ཟིན་ན་ཁོ་ཡ་ར་འོམ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ཁོ་དེ་གི་འདོན་གི་རེད། དེ་གི་དུས་ཚང་མ་ཡང་ཁོ་སྒུག་གི་རྙོག་གི་དེ་གི་ན་ཡང་དེ་གི་ཟ་ཡི་དེ་གི་ན་ཁོ་ཨ་མྱེས་དུ་མོ་གི་ངོ་ནས་ཞིག་ང་ཟ་དུས་ཙམ་པ་རེད་ད། ཅིག་ཆོས་ར་དུ་ཅ་མི་ཆོག་ནི་ཟེར་གོ་ནི་ད་ང་ཞ་ཡི་འདུག་ལོ་8་ལ་གི་ཡིན་འདུག་དེ་སྐབས་དུས་དེ་ལ་ཕུ་རུང་ནང་དེ་ཁོ་རང་གི་ཨ་ནི་འདི་ཕྲེང་བ་ཟིག་འདུག་ཡིན་བཞག་ན་ཕྲེང་བ་དེ་ཕུ་རུང་ནང་ནས་དེ་གི་མ་ཎི་འདོན་ནི་དེ་གི་ན་ཉི་མ་ཞིག་ད་ང་ཨ་མྱེས་ཚང་ང་སོང་ན་ངས། ནོར་འཚོ་རོགས་ཡིན་ན་དེ་གི་ནི་ནོར་དར་ཐོག་ནས་ཧ་ར་བཏང་གི་འདུག་ད་གཡག་ཟིག་ནོར་དར་ཐོག་ནས་དེ་ལས་ཕྱིན་འདུག་ར་གི་ཨ་མྱེས་གི་ཕྲེང་བ་ཟིག་བརྒྱབ་ནས་ཕྲེང་བ་གཏོར་བཏང་ད། ཕྲེང་བ་གཏོར་བཏང་བཞག་ན་ད་ཁིར་གི་སྤོ་ལངས་ངེད་གཉིས་ཉི་མ་ཉིན་གང་ང་དེ་ཕྲེང་བ་བཙལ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 ་དེ་གི་ད་ངེད་གཉིས་ཕྲེང་བ་བརྒྱ་ར་ཡིན་རྒྱུ་བརྒྱ་ར་8་དགོས་འདུག་བརྒྱ་ར་6་ནས་གཅིག་མ་གཏོགས་མ་རྙེད། ད་གཅིག་ད་ཁིར་གི་ལག་མ་འོང་ད་ངུ་ཆུ་ཡ་ར་སོང་ན་ངུ་ཆུ་ད་ཨ་མྱེས་སང་གི་རི་ཡོད་སོ་དེ་སོང་ན་ནགས་ར་དེ་ཡོང་ནས་དུ་མོ་རེད། དེ་ནས་ཟིག་ཤིང་ཟིག་བཅད་ལས་ད་ཁོ་ཤིང་གི་ཅིག་ཕྲེང་བ་གི་ཚུགས་ཀ་བཞག་ན་ད་ཕྲེང་རྡོག་གཉིས་ཚུགས་བཞག་ན་ད་བརྒྱ་ར་8་ཡིན་ན་དེ་གི་ཁིར་གི་ཅིག་ཧུ་གི་སོ་དེ་གི་ངས་ལྕགས་སྐུད་གི་སོ་རྩ་ཡིན་ན་དེ་གི་ཁྱེར་ཡོང་ན་དེ་གི་ཧུ་གི་དེ་གི་ན་དུ་མོ་སོ་ཨ་མྱེས་གི་ཡིན་ནི་ད་ཤེས་གི་དད་པ་ཅན་དུ་མོ་རེད། ད་ཨ་མྱེས་གི་ཁ་བརྡ་ང་ནི་ང་ཤེས་སུ་བཀྲ་ཤིས་ཤེས་དང་སྐབས་དེ་ལ་ཡིན་གྱི་ན་ཨ་མྱེས་དང་ཉི་མོ་སྐབས་ཁ་བརྡ་མང་བ་ཡིན་མྱོང་། ཨ་མྱེས་ཡིན་གྱི་ན་དུ་སེམས་ནི་རེད། དགུང་གི་ཉི་ཟླ་གཉིས་ཀ་ཨ་ནི་ད་དངོས་གནས་རྒྱལ་བ་པཎ་ཆེན་གཉིས་ཀ་ད་སྔོན་མ་འུ་ཚོ་བོད་དེ་ཡིན་གྱི་ན་དགུང་གི་ཉི་ཟླ་གཉིས་རྒྱལ་བ་པཎ་ཆེན་གཉིས་ཀ་ཅིག་དུས་མི་དུ་མོ་སྐད་ཆ་བཤད་ཀྱི་ཡོད་ཀ། དེ་ཚོ་ང་ཚོ་ཞ་ཡི་ཙམ་ཨ་ན་དགུང་གི་ཉི་ཟླ་གཉིས་རྒྱལ་བ་པཎ་ཆེན་གཉིས་ཀ་ད་ཉི་མ་དང་ཟླ་བ་གཉིས་ཀ་ཅིག་རྒྱལ་བ་པཎ་ཆེན་གཉིས་ཀ་ད་ཁོ་ཚོ་འདི་མོ་སུ་ད་ཡིན་གྱི་ཅིག་མནའ་མ་དེ་དུ་མོ་ཚོ་རེད། ཞ་ཡི་འདི་ལ་རྒྱལ་དང་འཁོར་མྱོང་། དེ་ཁ་གི་ད་ཨ་མྱེས་གི་དུ་ཟེར་ར་ད་དངོས་གནས་དྲང་ནས་ང་ཚོ་རྒྱ་འགའ་སང་གི་ད་མ་ལས་གཅིག་གི་གཅིག་བྱིན་ནི་རེད། ང་ཚོའི་དངོས་གནས་དྲང་ནས་སྐྱབས་མགོན་ཉི་ཟླ་གཉིས་ཀ་རེད། རྒྱལ་བ་རིན་པོ་ཆེ་འདུག་ན་བསམ་ད་ཧ་དང་སོང་པཎ་ཆེན་རིན་པོ་ཆེ་ཡིན་ན་བཙོན་ད་གཅིག་གི་འདི་གི་ནང་གི་ཤོག་ཅིག་ཧམ་རེད། ད་དངོས་གནས་དྲང་ནས་དགུང་གི་ཉི་ཟླ་གཉིས་ཀ་ཡིན་ན་འདི་མོ་ཚོ་ཧམ་ནི་རེད། དུ་མོ་གི་སྐད་ཆ་མང་བོ་བཤད་འདུག་ནི་དུ་མོ་ཡིན་ཐལ། དེ་གི་རྒྱུ་རྐྱེན་དེ་ལ་བརྟེན་ནས་ད་སྤྱིར་བཏང་གི་89་ལོ་དེ་ཡར་བོད་ལ་འགྱོ་རྒྱུ་གི་ད་བོད་ནས་ཡར་འཁོར་ཡིན་ན་རྒྱ་གར་འགྱོ་རྒྱུ་གི་ད་འདོད་པ་འདྲ་མོ་དངོས་སུ་བྱུང་། དེ་ནས་ད་སྐྱབས་མགོན་རིན་པོ་ཆེ་གི་ད་གནས་སྟངས་ར་དུ་གོ་དེབ་ར་དུ་ཀློག་དེ་གི་ཙམ་པ་ད་སོག་སྐོར་དུ་སེམས་ནས་ད་དངོས་གནས་དྲང་ནས་བོད་ལ་རེ་བ་ཟིག་ཡོད་ཁ་བསམ་སོང་། དུ་མོ་གི་ཨ་ནི་ད་དངོས་གནས་དྲང་ནས་ཕྱི་རྒྱལ་ཅིག་ག་སོང་བ་ཟིག་ན་ཅིག་རྒྱ་གར་སོང་ན་སློབ་སྦྱོང་ཟིག་སོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་སོགས་ཅིག་ཞལ་མཇལ་ཟིག་ཞུས་དེ་ཡིན་ན་ད་དངོས་གནས་དྲང་ནས་ད་འཇིག་རྟེན་འདི་ཚོགས་བསགས་ནི་རེད། དུ་མོ་གི་དངོས་གནས་སེམས་མ་གོ་མྱོང་། ད་ལྷག་པར་དུ་རིག་གནས་གསར་བརྗེ་ཆེན་པོའི་སྐབས་ར་དེ་ན་ཧ་མ་སོ་དུ་སོ་ཞིག་གི་ད་དགོན་པ་ར་དུ་གཏོར་ནོ། ད་སོ་སོ་གྲྭ་བ་བྱེད་དུས་ཙམ་དགོན་པའི་ནང་ནས་གྲྭ་བ་དུ་སོ་གི་ད་སྔོན་མ་58་དེ་གྲྭ་བ་མང་པོ་ངུ་ཆུ་དགོན་པ་དེ་གྱི་ན་གྲྭ་བ་200་ཡོད་ནི་དུ་མོ་ཟིག་རེད་མོ། འོ་དེ་གི་ན་ད་དུ་སོ་དེ་ནས་དེ་གི་ན་ད་སོག་རིགས་ལུང་རྟོགས་དང་དེ་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་ཀྱི་ཨ་ནི་དུ་སོ་ཚང་མ་ད་ཧ་མ་དང་ནི་ཨ་ཡེ་ཨ་མྱེས་སུ་ཁ་ནས་གོ་ཡོང་དུས་ཙམ་པ་ད་དངོས་སུ་ད་དངོས་གནས་རྒྱ་འདི་གི་མགོ་ལ་ཅིག་ཧ་བོ་གང་འདོར་གྱིན་འགྲོ། ད་རང་གི་ཡིན་གྱི་ན་ར་ཨ་ནི་སློབ་གྲྭ་ན་ཡོད་པའི་སྐབས་དེ་ལ་ཅིག་ཟེར་དགོས་རེད། ད་ངུ་ཆུ་སློབ་གྲྭ་ནང་དེ་ནས་ཡིན་གྱི་ན་རྒྱ་མང་ནས་དེ་གི་དུས་ཙམ་བོད་ཕྱོགས་ཤིག་གི་གཉོམ་ཆུང་དང་ནི་སོག་རེད་ཟེར་དེ་གི་ངུ་ཆུ་སྡུག་མྱོང་། དེ་ལྷག་པར་དུ་ད་ཅང་ར་ཤེས་ནི་མ་རེད་ཟེར། ད་བོད་ཁྱེད་ཆོས་ཅང་ར་ཤེས་ནི་མ་རེད། ཁྱེད་ཆོས་ད་རང་མྱི་གི་ཤ་ཟ་ནི་རེད་ཟེར། དེ་ག་རེ་ཟེར་མྱོང་། འོ་དུ་མོ་གི་ངོས་ནས་སེམས་མ་ཞིག་ཅིག་ཟེར་དགོས་རེད། ད་བོད་དང་རྒྱ་ཟེར་དེ་ཞིག་ཐ་དད་གི་ད་བག་ཆགས་ཟིག་ཟབ་མོ་ཟིག་བཞག་གི་དེ་རྒྱ་འདི་དག་ཅིག་ཕབ་ག་འདོར་གྱིན་དུ་མོ་ཡིན་ད། དཔེ་བཞག་ཡིན་ན་དེ་ངུ་ཆུ་ཤིང་ཏོག་དེ་ན་འབྲོག་པ་ཆོ་རྒྱ་གི་ཚོང་ཁང་ནང་ང་ཚོང་ཟིག་ཉོ་གི་སོང་བ་ཡིན་པ་འདི་ལ་རྒྱ་མོ་གི་ཁ་ཡི་ཁ་ཉན་ནི་མ་རེད། ཨ་ནི་ཨ་ཅེ་རྒྱ་མོ་ཤོ་མ་ཡིན་ན་བཙོང་ནི་མ་རེད་ཟེར་དུ་མོ་གི་ངོས་ནས་གཏམ་དཔེ་ཡོད་ནི་རེད། ཚོང་ཁང་ནང་ང་སོང་ད་སྒོར་མོ་ཞིག་ཉོ་གི་ནི་རེད། ད་དང་བཙོང་ཁ་ཉན་གི་ཡོད་ནི་མ་རེད། ད་ཤོ་ཡི་གོ་ནི་རེད། ད་དུ་མོ་གི་ངོས་ནས་གནས་སྟངས་ཐབས་སྡུག་ཟེར་གོ་ནི་རེད། ད་ཅིག་དམའ་འབེབས་འདྲ་མིན་གོ་ནི་དུ་མོ་གི་གནས་སྟངས་ལ་བརྟེན་ནས་ད་ཅིག་ཕྱི་སོ་ན་ང་ཚོ་བོད་གཞུང་དང་འདི་གི་ནས་སྐྱབས་མགོན་རིན་པོ་ཆེ་བཞུགས་ནི་རེད་ཟེར་ན་ད་དེ་ངོས་ནས་ཞིག་ཅིག་ཟེར་དགོས་རེད། ད་དམིགས་ཡུལ་འདྲ་བོ་ད་འབྱོར་འདོད་གི་ད་ངོས་ནས་དུ་མོ་བྱུང་། ད་89་ལོ་ད་ཡར་ཨ་ནི་རྒྱ་གར་ལམ་མ་ལངས་ཤིང་། ཨོ་དེ་རེད། དེ་89་ལོ་དེ་ནས་ལས་ཆི་མོ་ཟིག་འགོར་ཐལ། ཡུལ་ནས་ལས་ཡར་ལམ་མ་ལངས་ངས་ལྷ་ས་བརྒྱུད་ལས་དེ་ནས་འགྲམ་ནས་རྐང་ཐང་སོང་ན་ར་ཆི་ཟིག་རེད། 89་ལོ་ང་རྒྱ་གར་ཡོང་དུས་སྐབས་དེ་ལམ་ཁ་ནས་ང་གངས་རིན་པོ་ཆེ་སྐོར་རེ་ཡོང་ནི་རེད། ང་འགྲམ་ནས་ཡོང་ནི་མ་རེད། ང་ལྷ་ས་སོང་ན་ལྷ་ས་དང་དུ་89་ལོ་དེ་ད་ཞིག་གི་བོད་ནང་ན་ལྷ་ས་ན་ཞིག་གི་ཟིང་འཁྲུག་ཆེ་བོ་ལངས་ངོ་དེ་སྐབས་རེད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་ཅང་མ་འགོར་ར་དུ་སྐབས་དེ་རེད། དེ་གི་དུས་ལྷ་ས་ར་དེ་ན་ཞིག་གི་སྐམ་པོ་ལས་ཁུངས་ལ་དུ་མོ་མང་བ་རིག་མྱོང་། དཔེ་བཞག་ན་ཁོ་ཚོ་བོད་དེ་སྐད་ང་ཚོ་བོད་པ་ཟིག་གི་རིགས་དང་ན་བོད་རིགས་ཡིན་པས་བོད་རིགས་ཡིན་པས་ད་ཤོག་ཨ་ཤོག་ཡིན། འོ་དེ་ཡིན་ན་རང་སྐད་རྒྱག་གོ་ནོ་དེ་ཁོ་ཚོ་ཡིན་གྱི་ན་ར་ནང་ང་ཚང་མ་གཅིག་གཉིས་ཟིག་ཤུགས་ཡིན། ཁྱོད་དེ་ནས་སྐད་རྒྱག་གོ་ནོ་དེ་ཁྱི་སོང་ཟིག་དེ་ནས་ཨོ་ལྷ་ས་ནས་ཁྱོད་ཆི་མོ་ཟིག་བསྡད་ལང་དེ་ནང་ང་ཞིག་ནོ་ར་དེ་ཅིག་ཁོ་ལྷ་ས་ནས་ད། ལྷ་ས་ནས་ང་དེའི་སྐབས་དེ་ལ་ཟླ་བ་གསུམ་ཟིག་བསྡད་ནི་རེད། ཡིན་ན་ཡང་དེའི་སྐབས་དུས་དེ་ལ་ད་སྐད་རྒྱག་གོ་དེ་ར་དེ་ནས་ད་འདི་བར་སྐོར་ནང་ར་དེ་ནས་སྐད་རྒྱག་གོ་ནོ་མང་པོ་མཐོང་དེ་ད་ང་རང་ཡིན་གྱི་ན་གཙུག་ལག་ཁང་ར་དེ་ན་ཡོད་རྒྱུ་གི་གྲྭ་བ་དེ་ཚོ་ངོ་ཤེས། དེ་ཡིན་ན་ཁོས་དེའི་སྐབས་དུས་དེ་ལ་འུ་ཚོ་ ད་ཨ་མདོའི་སྐད་མ་གཏོགས་ལྷ་ས་སྐད་ཤེས་གི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་བརྡ་འཕྲོད་དུས་ཙམ་པ་གཅིག་གཅིག་ག་ཨ་ནི་ཤོག་གུ་ཐོག་ནས་ཡི་གེ་བྲིས་དུས་ཡིན་ན་བརྡ་འཕྲོད་གི། ད་དེ་ནས་ད་ཅིག་ཟླ་བ་ཆ་ཚིག་འགྲོ་དུས་ཙམ་པ་ནི་ལྷ་ས་སྐད་ཚིག་ག་ཁྱག་གི་ཆོག་གི་ཚིག་ཤེས་སོང་ནས། དུང་ཡང་གཅིག་གཅིག་ག་བརྡ་རུ་འཕྲོད་ནས་དུ་མོ་ཟིག་གི་ལོག་ཐལ། ཡིན་ན་ད་ཁོང་ཚོ་གི་ག་དེ་ཟེར་གི། ད་བོད་རིགས་ཡིན་པས། བོད་རིགས་ཡིན་པས། བོད་རིགས་ཡིན་ན་ཤོག་ཨ་ཟེར་དེ་ལབ་གི། དེ་ཡིན་ན་ད་སྐམ་པོ་ལས་ཁོང་ཚོ་དེ་ང་ཐེངས་མ་གཅིག་ག་ད་ངི་ཆུ་ང་ནང་ང་འཛུལ་སོ་དེ་ད་ཁྲོམ་སྲིད་ཁང་གི་ད་དེ་ནས་སྐད་རྒྱབ་ཡིན་ན་ད་མྱི་ཟིག་ཉི་ཤུ་30་ཟིག་གི་ད་སྐད་རྒྱབ་ཡོད། རྡོ་གི་རྒྱབ་ཡིན་ན་རྒྱ་ཚང་མ་ག་ཡི་གི། དེ་སྐབས་དུ་དེ་ད་ཁམས་པ་ཟེར་གྱི་མི་འདུག་ཨ་མདོ་ཟེར་གྱི་མི་འདུག་ད་གང་ལྟར་བོད་རིགས་ཡིན་པས། བོད་རིགས་ཡིན་ན་ཤོག་ཟེར་སྐད་བཏང་གི་འདུག་ཨོ་དེ་གི་ད་ང་ཚོ་ད་དེ་གི་ད་གྲྭ་ལ་གོན་འདུག་ནས་དེ་གི་ད་ཤོག་ཟེར་ཙམ་མ་འགྲོ་ཡིན། འགྲོ་སོང་ཁྱེར་སོང་ད་ཁོ་ཚོ་སྐད་རྒྱབ་ཡིན་ན་མྱི་དེ་ཚོ་རྡོ་གི་རྒྱབ་ཡིན་ན་རྒྱ་མི་ར་རྡོ་གི་རྒྱབ་དེ་ལས་དེ་གི་ཡོང་གི་ཙམ་མ་ད་དམག་གི་འོག་ནས་རང་མེ་མདའ་བཟུང་བ་སླེབས་སོང་། བོད་ལ་རང་བཙན་ཡིན་ཟེར་ཁོ་ཚོ་སྐད་རྒྱབ་ཡིན་དེ་གི་ད་ཡིན་ན་ང་ད་དེ་སྐབས་དུ་དེ་ལ་ཅིག་ནང་ཐར་སོང་ནི་མ་གཏོགས་ད་ཅིག་སྐད་འདྲ་བོ་རྒྱབ་ཡིན་ན་ཅིག་ད་ཁོ་ཚོ་ལ་མོ་ཡིན་ནི་མ་གཏོགས་དངོས་གནས་ཅིག་ཆེ་ཟིག་ཤེས་མཁན་ཡོད་མ་རེད། ཡིན་ན་དེ་སྐབས་དུ་དེ་ལ་སྐད་རྒྱག་མི་དེ་ཚོ་ནང་མེ་མདའ་རྒྱག་གི་ཡོད་ཚད་ད་ང་ཚོ་ཧ་གོ་མ་སོང་། ཨ་མ་ལགས་ཟིག་གིས་ད་ཤོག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 ་དཔེ་ཟ་སོང་ཟིག་ངའི་སྟེང་ནང་དུ་མྱི་ཁ་ཧ་ནང་ན་མྱི་ཁ་ཤས་ལོག་འགྲོ་གི་འདུག་ངས་འདི་ཆོ་ད་དཔེ་དེ་སྐྱག་ནས་སྐད་རྒྱག་གོང་ན་སྐྱག་གི་རྗེས་སུ་ལོག་གོ་ག་འདོད་སྐྱེ་དུ་མོ་གི་བསམ་བློ་རེ་འཁོར་མྱོང་། ཡིན་ན་དེ་སྐབས་དུ་དེ་ལ་མེ་མདའ་རྒྱག་གོ་ནི་ཡོད་ཚད་རེད། དེ་ཡིན་ན་ད་ཨ་མ་ལགས་དེ་ང་སར་འཐེན་ནས་ད་དེ་ལམ་ཕྱོགས་ག་ཡོང་། ད་དེ་གཞུག་ནས་ཧ་ར་སོང་དུས་ད་དམག་མང་པོ་དེ་ད་ང་ཚོ་བཟུང་སོང་། བཟུང་ཁྱེར་སོང་ད་གི་ཆོ་ད་ལྟ་ཉི་མ་18་ཟིག་ག་ནི་ད་ལྟ་ཁང་བ་ཆེན་པོ་ཟིག་གི་ནང་བཅུག་སོང་། བཅུག་དུས་ཙམ་པ་དེ་སྐབས་དུ་དེ་ལ་ཨ་མདོ་རུ་ཁམས་ནས་ཡོང་དུ་མཇལ་བ་རེད་ཟེར་ནས་ད་དེ་ལོགས་ཀ་བཀར་སོང་། ལྷ་ས་བ་ཡིན་ན་ལྷ་ས་རེད་ཟེར་ལམ་སང་བཅུག་ནས་འགྲོ་བཞག་གི་འདུག་ངུ་ཆོ་ཉི་མ་18་ཟིག་ག་ད་འདི་ཁང་ཆེན་ཟིག་གི་ནང་བཅུག་གི་དེ་གི་ད་གཞུག་ནས་ད་ཨ་མདོ་ནས་ཡིན་ཟེར་དེ་གི་བཤད་དུས་ད་ཨ་མདོ་རེད་མཇལ་བ་རེད་ཟེར་དེ་གི་ད་ཁོ་ཚོ་བཏང་སོང་། བཏང་བ་དང་མཉམ་དུ་ད་ངུ་ཆོ་དེ་ན་བིས་མདོ་གི་ཨ་ཁུ་ཚོ་རེད། ད་ར་ངུ་ཆོ་སོང་བ་ད་རྐང་ཐང་ལྷ་ས་ནས་ལས་རྐང་ཐང་བ་དེ་ད་ཡར་རང་ཁོ་རེད། གཞིས་ཀ་རྩེ་སོང་། གཞིས་ཀ་རྩེ་ནས་རྐང་ཐང་བ་སོང་། ད་མོ་ཊ་དུ་མོ་དེ་ཁ་འབྱར་དེ་ཡིན་ན་ད་གངས་རིན་པོ་ཆེ་སོང་། གངས་རིན་པོ་ཆེ་ནས་ཨ་རང་ཁོ་རེད། ད་རྒྱ་གར་སོང་། ད་ཕལ་ཆེར་ངུ་ཆོ་ལམ་ཁ་ནས་ཟླ་བ་གཉིས་ར་ཅིག་འགོར་སོང་ཟིག་དེ་ཡིན་ན་ད་བར་གི་སྣེ་ལེན་ཁང་བ་སླེབས་སོང་། དེ་སྐབས་དེ་སྣེ་ལེན་ཁང་ནང་ན་ལས་བྱེད་ཆེན་པོ་ཟིག་གི་ཡ་ར་བྲིས་ཡོང་ནི་ཨེ་མང་གི། ད་ངུ་ཆོ་ཡོང་གོ་དུས་སྐབས་དེ་ད་ཕལ་ཆེར་མང་བའི་སྐབས་རེད། ང་ཡོང་དུས་སྐབས་དེ་ད་མྱི་20་ཟིག་ཡོད་གི། ངུ་ཆོ་ང་མཉམ་དུ་ནི་མྱི་12་ཡོང་བ་ཡིན། དེ་ན་དེ་མ་ཡིན་པ་མྱི་ལྔ་དྲུག་ངུ་ཆོ་མྱི་20་ཡོད་གི། ད་དེ་ནས་ཉི་མ་གསུམ་ཟིག་ད་སྣེ་ལེན་ཁང་དེ་འགྱེལ་ན་ཁང་བ་ཟིག་ག་ཆེ་ཟིག་གི་ནང་ན་ད་བལ་མཆོད་རྟེན་གི་རྩིབ་ཏུ་ཟིག་རེད། ད་དེ་ཁ་ཐུག་ཡིན་ད་གང་ཟིག་གི་ནང་ནས་ཤེས་གི་ར་མེད། དེ་གི་ན་ངུ་ཆོ་མྱི་40་ཟིག་མཐའ་མ་དེ་ད་ཉི་མ་བདུན་ཕྲག་གཉིས་ད་རེད། དེ་གི་ད་ཁོ་ཆོ་དེ་ན་མཉམ་འབྲེལ་རྒྱལ་ཚོགས་གི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་འདྲ་དུ་མོ་གི་ཡོང་ངོ་ཅིག་བཅར་འདྲི་འདྲ་མོ་བྱས། དེ་གི་ན་ཤོག་གུ་ཟིག་བྱས་ནས་དེ་གི་ད་ཡར་རྒྱ་གར་འགྱོ་ཆོག་ནོ་དེ་གི་ད་ཡར་བཏང་སོང་བ། དེ་གི་ད་ཐོག་མ་ནས་རྒྱ་ཆེ་བཅར་གོ་ལོ་ནས་ཡ་རྡ་རམ་ས་ལ་དུས་ཙམ་པ་ནས་སྐྱབས་མགོན་རིན་པོ་ཆེ་ཡིན་གྱི་ན་ད་ཞི་བདེ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་རྒྱུ་ད་ཐག་འདྲ་མོ་བཅད་ལས་བཞག་ནོ་དེ་ཁ་ཐུག་དུ་མོ་ཟིག་རེད། ཕྱི་རྒྱལ་ལ་ཕེབས་ཡིན་ན་ད་དེ་གི་ན་སི་ར་ཡིན་ཁར་སང་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་རྒྱུ་དེ་གི་ན་གཏན་འཁེལ་ཚར་རེད། དེ་ཁར་སང་སི་ར་ཡིན་གོ་དུས་ད་ལམ་ཁ་ནས་ངུ་ཆོ་ད་འདི་ཕེབས་སུ་འདྲ་མོ་ད་རེད། དེ་ད་ཕེབས་དུས་ཙམ་པ་ད་རང་ད་མྱི་ཚང་མ་ངུ་རྒྱུ་མ་གཏོགས་ཅང་མེད་གི་ཡ། ད་རང་སེམས་ཚོར་འདྲ་ཚང་མ། སྐྱབས་མགོན་རིན་པོ་ཆེ་མཇལ་དུས་ད་དངོས་གནས་དྲང་གནས་ཅིག་མི་ནི་མི་ཡིན་ན་ཚུལ་ཡིན་ན་མི་ཤེས། ད་ངུ་ཆོ་སྣེ་ལེན་ཁང་ནས་ཉི་མ་ལྔ་དྲུག་ཟིག་བསྡད་ལས་ན་སྐྱབས་མགོན་རིན་པོ་ཆེ་གིས་ད་མཇལ་ཁ་གནང་སོང་། དེ་གི་མཇལ་ཁ་ཡར་གནང་དུས་དེ་སྐབས་དུ་མྱི་40་ཟིག་ཁར་སང་གི་ཕོ་བྲང་ནང་ཡར་སོང་ན་དེ་ནས་མཇལ་ཁ་གནང་ངེས་དེ་གི་ད་དཔེ་དེ་འོ་ནས་ཡོང་ནོ་ཞིག་གི་ཧྲ་གི་དེ་གི་ད་གྲྭ་ཚང་ངུ་ཆོ་དེ་འདྲ་ཡིན་ད་ང་དགོན་པ་འགྱོ་རྒྱུ་རེད། དེ་གི་ངུ་ཆོ་མྱི་ལྔ་དྲུག་ཟིག་ད་ཚང་མ་གྲྭ་ཚང་མ་དགོན་པ་འགྱོ་རྒྱུ་གི་དེ་གི་ད་མྱི་ཁ་ཤས་ཟིག་ཞག་ཅིག་དུ་མོ་ཐུག་དུ་རུ་ཨ་ར་དེ་སྐབས་དུ་དེ་ར་ཡང་བི་རི་སློབ་གྲྭ་ར་དུ་མོ་དེ་བ་ད་དེ་གི་ངུ་ཆོ་མ་རང་ཁོ་ཡོང་གི་དགོན་པ་སོང་། ང་དགའ་ལྡན་དགོན་པ་མ་ར་སོང་། དེ་གི་ད་དགའ་ལྡན་དགོན་པ་ནས་94་བར་དུ་བསྡད་ལ་རེད། དེ་ནས་ད་ཕྱིར་སྐོར་རེ་བོད་ནང་འགྱོ་རྒྱུ་དེ་བསམ་བློ་ཆི་མོ་ཟིག་གི་ལ་གི་ད་ཕྱིར་ར་བོད་ནང་འགྱོ་རྒྱུ་དེ་འཁོར་དང་ད། ད་དེ་འཁོར་རྒྱུ་དེ་ད་དེ་སྐབས་དུས་དེ་ལ་ཨ་ནི་ང་ལྷོ་ཕྱོགས་ནས་ད་དེ་སློབ་གཉེར་ཡིན། སློབ་གཉེར་ཡེད་གི་ཡོད་ན་ཡང་ད་སྐབས་སུ་དེ་ངས་ཕྱིར་རང་འཁོར་ཡིན་ན་ཕ་མ་གཉིས་ཐུག་རྒྱུ་གི་བསམ་བློ་དུ་མོ་ཟིག་འཁོར། ད་དེ་དང་ཆབས་ཅིག་ད་འུ་ཟོ་ཡིན་གྱི་ན་དེ་ནས་ཕྱི་སོ་ནས་ད་དེ་ཚང་མ་ད་རང་གི་ཅིག་སློབ་སྦྱོང་ཟིག་སྐྱིད་པོ་ཡི་ད་ཡིན་པ་ཡིན་ན་ད་འགྲིག་འགྲོ་གི་འདུག་ཡིན་ན་ཡང་ད་བོད་ནང་ན་ཡོང་ནོ་ད་ཞིག་གི་ད་ཅིག་རྒྱ་ནག་གི་བཙན་འོག་ན་ཡོད་ནི་རེད། ལྷག་པར་དུ་ནི་ཅིག་རྒྱ་མི་གི་ད་དངོས་གནས་དྲང་གནས་བོད་གི་ནི་སོ་སོ་གི་ཕ་མ་དེ་ཚོ་ཡིན་ན་འདྲ། ཨ་ཡེ་ཨ་མྱེས་དེ་ཚོ་ཡིན་ན་འདྲ་གི་ད་བོད་ནང་ལ་རིག་གནས་གསར་བརྗེ་ཆེན་པོའི་སྐབས་དུ་མོ་གི་གཏོར་སྐྱོན་མང་པོ། དགོན་པ་མང་པོ་གཏོར། མྱི་མང་པོ་བཙོན་འཇུག་ཡེད་སོང་། དམར་གསོད་ཡེད་དུ་མོ་མང་བ་ཡིན་ནོ་གི་དེ་ལོ་རྒྱུས་ཡང་སེ་ཡང་སེ་གོ། ད་རང་གི་ཡིན་གྱི་ན་ར་ད་བོད་མི་ཆེད་དུ་དངོས་གནས་ལས་ཀ་ཟིག་ལས་དགོས་པ་ད་ང་ཚོས་མ་ལས་ན་སུས་ལས་བསམ་སོང་། དུ་མོ་གི་ནི་འདོད་པ་སྐྱེ་ཡི་དུག་རེད། ད་དུ་མོ་ཟིག་དྲན་ད་ཞོར་དུ་ང་ཕྱིར་རང་འཁོར་ཡིན་ན་ཧ་ར་བོད་ལ་འགྱོ་རྒྱུ་རང་གི་སེམས་ཐག་འདྲ་མོ་བཅད་ལས་དེ་གི་བོད་ལ་སོང་། འགྱོ་རྒྱུ་དེ་གི་ད་མ་རང་འཁོར་ཐོག་མར་དང་པོ་ང་རང་གི་འཆར་གཞི་དེ་ན་སོང་ན་ཕ་མ་གཉིས་ཀ་དེ་ཐུག་ཨོ་རེད་རེད། དེ་ཐོག་དང་པོ་ནམ་གི་ལོ་ཟིག་ག་མར་ཕེབས་ཡིན། 94གི་ལོ་ད་ཕྱིར་ར་འཁོར་རེ་བོད་ལ་སོང་ཡིན། དེ་ནས་ལྷ་ས་སོང་ནོ་དང་དེ་སྐབས་དེ་བཟུང་རྒྱུ་མ་བཟུང་ད་ཆི་ཟིག་ད། ད་དེ་སྐབས་དུས་དེ་ལ་ང་འགྲམ་བརྒྱུད་ནས་ཧར་སོང་རེད། སོང་དུས་ཙམ་པ་ནས་དེ་སྐབས་དུས་དེ་ལ་འགྲམ་གི་ཡར་ད་བལ་ཡུལ་གི་ཕྱོགས་ནས་ས་ར་འཁོར་རེ་ཟམ་པ་དེ་སྐབས་དུས་སླེབས་སོང་ན་དེ་ནས་ཡར་འཁོར་རེ་ན་ད་འགྲམ་གི་ཧར་ལྟག་པ་དེ་འཁྱིལ་ནི། ད་དེ་མོ་གི་ད་ལམ་ཁྱད་པར་ཟིག་གླ་རྒྱུ་ཡོད་གི། དེ་གི་ན་ད་ངུ་དེ་གླ་ཡིན་ན་ངུ་ཚོ་མྱི་ཟིག་ལྔ་ཟིག་གི་དེ་གླ་ཡིན་ན་དེ་གི་ད་ཁྱེར་ཁྱེར་སོང་ཁུ་ཆོ་ན་འགྲམ་གི་ཧར་མ་དེ་ཡང་ད་འགྲམ་མ་སླེབས་པ་དང་དེ་ནས་ད་འགྲམ་ནས་ད་ཅིག་ཡང་ཁུ་ཚོས་བཤད་རྒྱུ་ལ་ད་ཅིག་རྒྱ་གར་ནས་འགྱོ་གི་ཡིན་མདོག་མདོག་བྱེད་དགོས་གི་ཡོད་རེད་འདྲ་བོ་དེ་འདྲ་ལབ་སོང་། དེ་འདྲ་ཡིན་ཙམ་པ་ད་ཁོ་ཚོས་ང་ཚོ་བོད་ནས་ཡར་རྒྱ་གར་འགྲོ་གི་འདུག་མདོག་བྱས་ན་ད་ཁོ་ཚོ་འཇུས་ནས་དེ་གི་ན་ད་མར་འཁོར་ཡིན་ན་མར་བཏང་སོང་བ། སྔོན་མ་ཡིན་ན་ད་ཅིག་དེ་རིགས་དེ་ནས་ཡར་མར་འགྱོ་གི་དེ་མོ་མང་ང་མ་ར་མང་ང་མི་འདུག་ཙམ་པ་ཧ་ཅང་ཉུང་ཉུང་སོང་ད། ད་90གི་གཞུག་ནས་ལས་ད་དམ་དྲག་ཞིག་ད་ཕྱིན་པ་རེད་མ་གཏོགས་90གི་བར་གྱི་དེ་དང་94 95གི་བར་དེ་ད་ཡང་མཚམས་ཟིག་ནས་དེ་མོ་གི་དམ་དྲག་ཟིག་ར་མེད་ནས་ཡང་ཅིག་ཟིག་གོ་ན་རང་གིས་ཅིག་རྒྱ་སྐད་ར་དེ་མོ་ཨེ་ཅིག་བཤད་ཤེས་ནས་ཙི་གེ་ཟིག་ཅིག་ད་ག་ཡིན་དང་ཡིན་པ་ན་ཅིག་འགྲོ་གི་ཅིག་བཏང་ནས་ད་ཅིག་ང་ཚོས་དེ་སླེབས་དུས་ཙམ་པ་ལྷ་ས་སྐད་ར་དེ་མི་ཤེས་མདོག་མདོག་ཡིན། ཨ་མདོའི་སྐད་རྐྱང་རྐྱང་བཤད་ལ་དེ་ནས་ད་རྒྱ་སྐད་བཤད་ལས་ཙམ་པ་ད་ཁོ་ཚོ་ཨོ་ཨ་མདོ་གི་འབྲེལ་བ་ཟིག་རེད། ད་རྒྱ་གར་འགྲོ་གི་ཟེར་ད་འདི་བཀག་ནས་མར་བཏང་ཤོག་ཟེར་ནས་ཁོ་ཚོ་དཔེ་དེ་མར་ལོག་ནས་ང་ཚོ་བཏང་སོང་། ལྷ་ས་ལོག་ནས་ད་ལྷ་ས་གི་ཉེན་རྟོག་ཁང་གི་མར་སོང་ད་ཕ་ཡུལ་ལ་རྒྱུགས་ཟེར་ནས་ཙི་གེ་མར་བུད་སོང་། ཨོ། དེ་ནས་ཡུལ་གང་རུ་གང་ཟིག་ཕེབས་དེར་དེའི་སྐོར་ནས་ཅིག་གསུངས་ར། ཉེ། ད་དེ་ནས་ད་ཐོག་མ་ང་འདི་ན་རྐང་བཙུགས་ནས་ང་མར་འཁོར་ནས་ངའི་ཕ་མ་གཉིས་ཐུག་གི་ཕྱིན་པ་ཡིན། ད་དེའི་སྐབས་དུས་དེ་ལ་ང་རང་གི་དམིགས་ཡུལ་འདྲ་བོ་དངོས་གནས་ད་རང་གི་ལུས་སེམས་གཉིས་ཀ་འདི་ཡིན་གྱི་ན་ད་བོད་མི་རིགས་ཀྱི་ཆེད་དུ་ཅིག་གཏོང་དགོས་གི་དུ་བསམ་ནས་ད་སེམས་ཤུགས་འདྲ་མོ་ཉིད་དུ་སྐྱེས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མདུན་ས་གི་ཨ་ནི་དཀའ་ལས་ཟིག་རྒྱབ་བྱ་དེ་དང་ད་ཁར་སང་ང་ཕྱག་རོགས་ཟིག་རོགས་ཟིག་མ་ཡིན་ན་ད་འགྲིག་གི་མི་འདུག་བསམ་ས་གི་དེ་མོ་གི་བསམ་བློ་འདྲ་མོ་འཁོར་སོང་། མོ་དེ་འདྲ་གི་བསམ་བློ་ལ་ཁེན་ད་ཐོག་མ་ང་མར་འཁོར་ཡིན་ན་ཕ་མ་གཉིས་ཀ་ཐུག་གི་བཞག་ན་ད་ང་ལྐོག་ནས་དེ་གི་ན་ད་ལྷ་ས་ནས་མར་ཡོང་དུས་ཙམ་པ་ན་ས་གནས་གི་ཉེན་རྟོག་པ་ར་དེ་ད་ཧ་གོ་བ་ཡིན་པ་ན་ལམ་སང་འཇུ་གི་རེད། དེ་འདྲ་བསམ་བློ་བཏང་ནས་ད་ཁ་རོག་མར་འཁོར་ཡིན་ན་ནང་ང་སོང་། དགོང་དག་མཚན་ལ་ནང་ང་སོང་ཡིན། ནང་ང་སོང་དུས་ཙམ་པ་ནས་ད་ཁོ་ཚོ་སྤུན་ཀྱག་ར་དེ་ཚོ་གི་དཔེ་ད་ཕ་མ་ར་དེ་ཚོ་འདུག་དེ་ཡིན་ད་ཁོ་ཚོ་དཔེ་དགའ་བོ་འདྲ་བོ་བྱས་སོང་། དེ་ཡིན་ན་ངས་ཁོ་ཚོ་ལ་ཡིན་ང་འདི་ལ་བསྡད་ཡ་མིན། ད་ང་ཕ་ད་ལོག་འགྲོ་ཡ་ཡིན། དེ་གི་ད་ང་ཁྱེད་ཚོ་ཞིག་ཐུག་གི་ཡོང་བ་ཡིན་ཟེར། ད་ཁོ་ཚོ་དཔེ་དགའ་བོ་བྱས་སོང་། ང་ཉི་མ་ལྔ་ནང་ལ་བསྡད་ཡིན་ན་ཡང་ད་ཉི་མ་ལྔ་ནང་ལ་བསྡད་དུས་ཙམ་པ་ནས་ད་ཅིག་ཟེར་དགོས་རེད། ད་ཁ་རོག་ཡོང་ནས་སོང་ད་ང་ཚོ་སྤུན་ཀྱག་ད་དེ་ཚོ་ཚང་མ་ཐུག་གི་སླེབས་སོང་། དེ་ཡིན་ན་ཡང་མཚན་མཚན་ལ་ཐུག་གི་ཡོང་ནོ་མ་གཏོགས་ཅིག་ཡང་ཚང་མ་སྐྲག་ནས་ད་ཡང་ལག་ཁོར་འཇུག་འདུག་ཟེར། ད་ཁོ་ཚོ་སྤུན་ཀྱག་ཚོ་ར་དེ་ཚོ་དཔེ་སྲུང་དེ་ངའི་ཨ་མ་དེ་ཚོ་ཡིན་གྱི་ན་ད་ང་ཉི་མ་ལྔ་དེ་ཉི་མ་ཉིན་གུང་སྒོ་ཁ་ཁང་བ་གི་སྒོ་ཁ་སོང་ཟེར་ན་ད་མ་རང་ལུང་བ་གི་ལུང་མདོ་དེར་ད་ང་ཚོ་འབྲོག་པ་རེད་ལ་འབྲོག་པ་ཡ་ར་རི་གི་སྒང་ནོ། དེ་ཁང་བ་སྒོ་ནས་དེ་མ་རང་འཁོར་ཡིན་ན་ད་ལུང་མདོ་དེར་དེ་ད་རྒྱ་ར་དུ་མོ་དེ་ཡོང་ན་འཇུ་སྟངས་ངས་ཤི་ལ་ཟེར་ནས་ད་དེ་གི་སེམས་དེ་ཉི་མ་ཉིན་གང་ད་དེ་ག་ལ་ར་མ་སོད་གི་རེད་ཟེར་ནས། དེ་གི་བཞག་ན་ད་དེ་རེད། དེ་གི་དང་ད་ཡང་ང་ཕྱིར་རང་གི་ལམ་མ་ལོང་གི་དུས་ཙམ་པ་ནས་ད་ཁོ་ཚོ་ཨ་ནི་སྤུན་ཀྱག་དེ་ཚོ་ངས་ཚང་མ་བཤད་རེད། ད་སྲིད་ཅིག་བྱས་ན་ང་ཚོ་ཕྱིར་རང་ཁོ་རེ་ངོ་ཐུག་མི་ཐུག་དེ་ར་ཤེས་ནི་མ་རེད། དེ་གི་ད་ན་ཕ་མ་གཉིས་ཀ་ངོ་ཐུག་སོང་། དེ་གི་དང་ད་ང་ཕྱིར་རང་འགྲོ་གི་ཡིན་འདུག་རེད། ད་གཙོ་བོ་དེ་གི་དུས་ཙམ་པ་ད་ངའི་ཨ་མ་གི་ང་བཤད་ཀྱི་ཟིག་ད་ཁྱོད་ཤི་རི་ཀོ་ཞེས་ཕྱིར་ར་སོང་བ་ན་སློབ་སྦྱོང་བྱེད་ཐུག་བྱེད་ཡག་པ་བྱེད་རྡོ་ལ་དང་ད་ཁྱོད་གི་ཚོགས་པ་འདྲ་མི་འདྲ་གི་ནང་ཞུགས་གི་མ་འདུག་ཐུག་སྲིད་གི་ཐུག་སྲིད་འདུག་ནས་ད་སེམས་ཟིག་ནས་ཅིག་ད་ངས་ཤོབ་བྱ་དགོས་ར། ད་ང་དངོས་གནས་བོད་རང་གི་དོན་དུ་ལས་ཀ་ལས་རྒྱུ་གི་སེམས་ཐག་འདྲ་མོ་བཅད་ལས་ཕ་མ་གཉིས་ཀ་ཐ་མ་དེ་ཐུག་གི་ཡོང་བ་རེད། ད་སེམས་ནས་ཡིན་གྱི་ན་དངོས་གནས་ཕ་མ་གཉིས་ཀ་ད་བདེ་མོ་འདྲ་བོ་ཟེར་དགོས་ནི་རེད། དེ་བཞག་གི་དེ་གི་ན་ག་ཡིན་ནི་རེད། དེ་ཡིན་ན་ད་རུང་ན་ཕ་མ་གཉིས་ཀ་དེ་གི་སེམས་བསམ་པའི་དང་ད་སོང་བ་སློབ་སྦྱོང་བྱས་ན་མ་འོངས་པ་གི་ཕྱིར་ར་ཡུལ་ཡོང་རྒྱུ་གི་ཐབས་ཤེས་གཏོང་བ་ན་དེ་གི་སློབ་སྦྱོང་ཡག་པ་བྱེད་གཏོང་བ་བཞག་ན་ད་མ་གཞི་དེ་ད་ཚོགས་པ་འདྲ་མི་འདྲ་གི་ནང་མ་ཞུགས་ཙམ་པ་སེམས་ཟིག་ནས་ཅིག་རང་མི་བཟོ་ནི་འདྲ་འདྲ་ཟིག་རེད། དེ་ཡིན་ན་ཡང་ད་སོ་སོ་གི་མི་རིགས་དང་རྒྱལ་ཁབ་དང་འདི་གི་དོན་དུ་ཅིག་ལས་ཀ་ལས་དགོས་དུས་ཙམ་པ་ནི་ད་གཙོ་བོ་ད་དེ་རེད་ལ། ད་རང་གི་སེམས་དེ་ཆི་ཟེར་དགོས་རེད། ད་རང་གི་སྐྱེས་པ་རང་འདྲ་ལྕགས་ཀྱི་ཧབ་ར་སྙིང་ཟིག་གོང་ལ་ད་དེ་གི་འཇོག་དགོས་གི་རེད། དེ་གི་ན་སེམས་དེ་བྱས་ནས་དེ་གི་ན་ད་ཕྱིར་རང་ཁོ་རེ་ང་ལྷ་ས་ཡོང་རེད། ལྷ་ས་ཡོང་དུས་ཙམ་པ་ནི་ད་ལྷ་ས་ཡོང་ནས་ད་ང་ལྷ་ས་དེ་ན་ང་འདུག་ས་གི་ཁྱིམ་ཚང་ཟིག་ཡོད་རེད། ཁྱིམ་ཚང་དེ་ཡིན་གྱི་ན་ད་ངེད་གི་ཨ་ནི་ལྷ་བསང་གི་སྲིན་ཟིག་རེད། ཁོ་དེ་ན་ཚོང་འདྲ་བོ་རྒྱག་གི་དེ་གི་བསྡད་ཡོད་རེད། ང་གི་དེའི་ནང་ནས་ད་བསྡད་པ་རེད། བསྡད་དུས་ཙམ་པ་ད་ང་རྒྱ་གར་ནས་མར་ཡོང་དུས་ཙམ་པ་ནི་ད་ལྟ་ཅ་ལག་ར་དེ་འགྲམ་ནས་བསྐུར་ནས་ད་ཚོང་པ་ར་དེ་མོ་བསྐུར་ས་ཡོད་པ་དེ་གི་བསྐུར་ནས་ད་ལྷ་ས་ཐོན་འགྲོ་དེ་མོ་ཟིག་རེད། དེ་གི་ད་ངས་ལྷ་ས་ནས་ཅ་ལག་དེ་བླངས་དུས་ཙམ་པ་ནི་དེའི་ནང་ནས་ང་དཔེ་ཆ་དེ་ག་ཆ་ཟིག་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་པར། འཇིག་རྟེན་ཁྲིམས་ཀྱི་སྐབས་དེ་ལ་ཨ་ནི་བཀའ་སློབ་གནང་ནས་སྐུ་པར་ཟིག་ག་ད་ང་ཚོ་ཡིན་ན་བོད་ཀྱི་རྒྱལ་རྟགས་དེ་མདུན་ན་ཡོད་ནི་དེ་མོ་གི་ད་སྐུ་པར་ཟིག་དེ་མོ་ཟིག་སྐུ་པར་ཚུམ་ཞིག་བཏང་པ། དེ་ཡིན་ན་ད་དེ་མ་ཡིན་པ་རྩྭ་ས་སོགས་གླིང་གི་ཡིག་ཆ་འདྲ་བོ་དེ་མོ་ཟིག་ག་ཡར་ཟིག་ཡོད་འགྲོ་ད། ད་དེབ་ཟིག་སྐྱབས་མགོན་རིན་པོ་ཆེ་གི་དེབ་ཟིག་ད་དེ་དེབ་དེ་ངས་མྱིང་དྲན་གི་མི་འདུག་སྐབས་དུས་གི། ད་གང་ལྟར་དུ་ཆུ་ཡོད་དེ་གི་ན་དོན་ངས་ཡ་ར་ཁོ་རེ་ན་སེ་ར་གི་ཨ་ཁུ་ཟིག་ཡོང་ནས་དེ་ལག་བཞག་ནས་ཁོ་ཡ་ར་ད་ང་དེའི་ནང་ན་བསྡད་ཡོད། ཡིན་ན་ཡང་དེ་སྐབས་དུས་དེ་ལ་ང་ལྷ་ས་ན་བསྡད་དུས་ཙམ་པ་ནས་ཁྱོད་ཨ་མདོ་གི་ཨ་ནི་རེབ་གོང་གི་ཕྱོགས་ནས་ཨ་ནི་ད་ཁ་གི་མྱིང་དེ་ནི་ངག་དབང་ཟེར། ཁ་གི་མྱིང་དེ་ཟེར། ད་ཁོ་ངོ་མ་རྒྱ་གར་ཡོང་དེ་གི་ད་ནི་ངས་ངོ་རེ་ཤེས་དེ་གི་ད་ཁོ་དེ་ན་ཡོད་གི། དེ་གི་ང་ཁོ་གཅིག་ཐུག་གི། དེ་གི་དྲང་མོ་བཤད་དེ་སོང་ན་ཁོ་རྒྱ་མི་གི་ཉུལ་མ་རེད་འདུག་བ། དེ་ངས་ཧ་མ་གོ་རེད། ཧ་མ་གོ་ཁྱེར་སོང་ད་ཁོ་ང་སོང་ན་གཏུག་འདུག་ཨ་ནི་ཁོ་ཉི་མ་གཅིག་ད་ཁོ་དེ་ཨོ་ད་ཁྱོད་ཚོ་ཡོང་དོ་ད་ཨ་ཁུ་ཆོ་དཔེ་དེ་རྒྱ་གར་རེད་ཟེར་ནས། ང་གི་སྔོན་མ་ངུ་ཆོ་རྒྱ་གར་ནས་ད་ཚོ་མ་དགའ་ལྡན་དགོན་པ་སྟེང་ནས་དེ་གི་ངུ་ཆོ་དེ་ནས་མཉམ་དུ་བསྡད་རིན་དེ་གི་ཡིན། ངས་ངོ་རེ་ཤེས། ད་རང་གི་དགོན་པ་གཅིག་པ་དེ་མོ་གི་འགྱུར་ཡོད་གི་སེམས་ལ་དྲན་ཡོད་མ་རེད། དྲན་ཡོད་མ་རེད་དེ། ཡིན་ནའང་ད་ཁོས་དེ་ཨོ་ཁྱོད་འདུག་ས་གང་ལ་ང་ཁྱོད་ཞིག་ལྟ་གི་ཡོང་དགོས་ཟེར་དུས་ད་ངས་འདུག་ས་ཚང་མ་སོང་བསྟན་འདུག་དེ་ད་དེའི་ཉི་མ་གཉིས་ཀྱི་གཞུག་ནས་ད་རང་ནང་རེ་གི་དུས་ཚོད་ཕལ་ཆེར་9་པ་ཟིག་ད་རང་ཚོད་ཟིག་འདི་ཟིག་ན་སྒོ་སོ་ཁྱོག་སེ་དང་ནང་ཚོད་ལ་མྱི་ཟིག་ཉེན་རྟོག་གི་གོན་ཆས་ད་གོན་མེད་ན་ཡང་ད་རྒྱ་ལྭ་འདྲ་མོ་གོན་དོན་དུ་མོ་ཟིག་མྱི་ལྔ་རང་ནང་ཤོག་གི་ཐོན་ཏེ། ཡོང་ནས་བཟུང་སྟེ་ད་ལ་བཟུང་དང་བཟུང་དང་བཞག་ན་ད་ཞིག་ཨ་ཉོག་དེ་གི་ན་ཁོ་ལོག་པར་དུ་སྐད་ཡིག་བཞག་ན་ལྕགས་ར་དེ་རྒྱབ་ན་རྒྱབ་ནས་ད་དེ་དེ་གི་ཁྲིད་དང་དེ་དེ་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་ཚང་གི་སྐུ་པར་ཆག་པ་ཞིག་ཡོད་ནོ་དེ་འདི་ངའི་ཉལ་ཁྲི་གི་འོག་ཏུ་ཟིག་བསྡུས་བཞག་དེ་ཁུ་ཆུ་དེ་དེ་རིགས་དེ་ཚང་མ་རླུང་དེ་གི་སུ་ཟིག་གི་ད་སྐུ་པར་དེ་སོང་ན་ད་འདི་ཅོག་ཙེ་ཟིག་ནོ་དེ་གི་རྩིབ་ཏག་ཏག་དེ་ལྷུང་འདུག་ལྷུང་དུས་ཙམ་པ་ད་ཁུ་ཆུ་ལྕགས་རྒྱག་གོ་དང་ངས་མཐོང་སོང་། དེ་མཐོང་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་བ་དང་ལམ་སང་ད་འདི་རྒྱ་རྒན་ཆོས་ད་རུང་ཅིག་རྩ་ཡི་ད་རིག་གི་མེད། ད་ང་དཔེ་ད་ལོག་སོང་ཁ་ཡི་ཞིག་ནས་སྐུ་པར་ལོག་ཚུགས་ཤིག་ཡོད་ཙང་ད་སིར་འདི་གི་ན་ད་སྐུ་པར་དེ་ཚང་མ་ཆག་པ་ཞིག་ཡོད་ར། ཚང་མ་དེ་ཅོག་ཙེ་གི་འོག་ཧ་ར་བ་ཡོད། དེ་གི་ད་ཁུ་ཆུ་ང་བཟུང་དང་བཞག་ན་ད་ལྕགས་རྒྱབ་བའི་དེ་གི་ན་ད་མོ་ཊ་ནང་ཡོད་པའི་ཁྲིད་ལས་ད་མྱི་ལྔ་འོག་ཁྱེད་གཙོ་བོ་མར་སོང་དང་ད་དེ་སྐུ་པར་དང་དེ་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་བཀའ་སློབ་དང་ད་བོད་གི་དེའི་ལོ་རྒྱུས་དང་དེའི་སྐོར་དུ་མི་ཐུབ་ཀྱམ་ཟིག་པ། རེད། གཙོ་བོ་དེ་རེད། ད་དེའི་སྐོར་དེ་དེ་ལ་ད་ང་ནས་སྐྱབས་མགོན་རིན་པོ་ཆེ་གི་གནང་ནོ་གི་བཀའ་སློབ་ཟིག་ག་ད་ལྟ་ས་ཚོ་ལུང་བཀའ་སློབ་ཁག་ཅིག་ར། ད་ཁུ་ཚང་གི་དེབ་ངེད་ཡིན་དང་ངེད་ཀྱི་མི་མང་ད་མ་རེད། དེབ་གཞན་པ་རེད། ད་ཁུ་ཚང་གི་བཀའ་སློབ་ཟིག་དེབ་དེ་དེ་ཆོ་མ་གཏོགས་ང་དེའི་སྐབས་དེ་ལ་ང་དེ་མ་གཏོགས་མེད། དེ་དུས་ཙམ་པ་ད་དེ་སྐབས་དེ་ང་སོང་ཙམ་པ་ནས་ད་ང་མ་རང་ཁོ་རེ་ན་ད་ངོ་ཤེས་དེ་གའི་མྱི་ངོ་ཤེས་པ་དུ་མོ་མང་དུ་ཐུག་གི་ཡོད་རེད། དེ་གའི་ན་དེ་ངོ་ཤེས་ཆོ་སོང་ན་ཐུག་གི་ན་དེ་གའི་ད་ཅིག་ལས་འགུལ་དེ་སྤེལ་རྒྱུ་ར་དུ་མོ་དེ་གའི་འཆར་གཞི་ཟིག་འཐེན་ནས། ཨོ་དེ་གའི་དང་བཞག་ན་ད་ང་ཕྱིར་རང་ཁོ་རེ་ད་ལྷ་ས་ཡོང་ན་ད་ཕྱིར་བླ་མ་ལང་རྗེས་སུ་ཁོང་ཚོ་ཕྱིར་རང་ཁོ་རེ་རྗེས་སུ་ཁོང་ལམ་དེ་ཁེ་ཡོད་གོ་མོ་དེ་གཉིས་ཀ་ཟེར་ཁན་ནི་ད་ཁོ་ཚོ་ང་བཟུང་ད་མོ་ཊ་ནང་ཁྱེར་ལེ་ན་ད་ཁོ་ཚོ་ཁྱེར་ལེ་འགྲོ་སོང་། ཁྱེར་ལེ་འགྲོ་དུས་ཙམ་པ་ནས་ད། སེ་ར་ལམ་ཁ་གི་ཁང་བ་ཟིག་ག་ད་སུམ་ཐོག་ཅན་ཟིག་གི་ནང་ཡར་ཁྱེར་ལེ་སོང་ལ། དེའི་ནང་གི་ད་ཁང་བ་གི་ཐོག་ཁ་ཐོག་ཁ་བོ་དེའི་ནང་ཁྲིད་སོང་། དེའི་ནང་སོང་དུས་ཙམ་པ་ད་དེའི་ནང་ད་རྒྱ་ནག་གཞུང་གི་འདི་ཉེན་རྟོག་ཁང་གི་ད་འདི་གསང་བའི་ལས་ཁུངས་གི་ནི་བཅར་འདྲི་ས་ད་མྱི་ཚང་མ་འཇུ་ས་དེ་མོ་ཟིག་ཡིན་ས་རེད། དེ་གི་ནང་ཁང་བ་ཟིག་དེའི་ནང་ཁྱེར་ལེ་སོང་ན་ད་ཁུ་ཚོས་སོང་དེ་ཁྱེར་ལེ་སོང་བཞག་ན་ད་ཁུ་དེ་ལ་ཁུ་ཅང་ཤེས་གི་འདུག་བས་ཟེར། ང་ཤེས་གི་ད་མི་འདུག་ལ་ཡིན། ཁོང་ལ་གི་ད་ཁྱེད་རང་རྒྱ་གར་འགྲོ་ཡིན་པས། ངས་རྒྱ་གར་འགྲོ་མེད་ལ། ད་དེ་སྐབས་དུ་ང་རྒྱ་གར་འགྲོ་ཡོད་ཟེར་ད་ངས་ཅིག་ལབ་ཡོད་མ་རེད། ད་ཡིན་ན་ངས་རྒྱ་གར་འགྲོ་ཟེར་ཤེས་ནོ་དེ་ད་ལྟ་ངས་ངོ་ཤེས་པ་ད་ལྟ་ང་ཐུག་ན་ང་གང་ཟེར་གོ་ན་རེད། ཁོང་མཉམ་ཐོག་གི་རེད། ཁིར་གི་རེད། དེ་མ་གཏོགས་ཡོད་མ་རེད། ཡིན་ན་ད་རྒྱ་གར་འགྲོ་མེད་དེ་ནི་ད་འགྲོ་མེད་ལ་ལ་ཧ་ཧ། རྒྱ་གར་འགྲོ་མེད་ད་ལབ་ནས་ཁྱེད་རང་དེ་ལ་སྐྱག་རྫུན་བཤད་གི་འདུག་སྐྱག་རྫུན་ལབ་མ་ཡོང་མ་གཏོགས་ང་ཚོ་ཧ་གོ་གི་རེད་ད་ཟེར་ཀྱང་དེ་ལབ་སོང་། ད་འགྲོ་མེད་ལ་དེ་འགྲོ་མེད་ལབ་དུས་ཙམ་པ་ནས་ད་ཁོ་ཚོ་ང་ཨ་ནི་དེ་རྡུང་སོང་། འགྲམ་ལྕག་ཁ་ཤས་ཅིག་བྱིན་ལ་ཨ་ནི་རྒྱབ་ར་དུ་མོ་དེ་ནས་ད་འདི་ལྕགས་ར་དེ་ཡར་རྒྱབ་བཞག་ན་ཐོག་རྒྱག་ཁ་ཚིག་ཞུ་གི་བཞག་ན་ཁྱེད་སྐད་ཆ་དྲང་མོ་བཤད། སྐད་ཆ་དྲང་མོ་མ་བཤད་ན་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ་དང་ཁྱེད་རང་ས་ཆ་གང་གི་ཡིན་པ་དང་ཁྱེད་རང་གི་གང་ནས་ཡོང་བ་ཡིན་པ་དང་ཁྱེད་རང་རྒྱ་གར་ལ་ཕྱིན་པ་དང་ཚང་མ་ང་ཚོ་ཧ་གོ་གི་ཡོད། ཁྱེད་རང་རྒྱ་གར་ནས་ཡོང་བ་ཡིན་པ་ཟེར། ང་རྒྱ་གར་འགྲོ་མེད། ད་ངས་དེ་རྒྱ་གར་འགྲོ་ཡོད་པ་དེ་ཁོ་ཚོ་ཤེས་གི་ད་བསམ་མེད་ཡོད་མ་རེད། སེམས་ལ་ཁུར་ཡོད་མ་རེད། ཁོ་ཚོ་རང་དེ་ལབ་གི་འདུག་འགྲོ་མེད་ལབ་དུས་ཙམ་པ་ད་ཁོ་ཚོ་རྡུང་སོང་། རྡུང་ངེ་བཞག་བཞག་ན་ད་ཁྱོད་མི་སུ་ལ་ཐུག་གི་ཡོད། ཁྱོད་མི་སུས་བཏང་སོང་། ཁྱོད་མི་སུ་ལ་ཐུག་གི་ཡོད། ཐུག་ས་དེ་གང་ཡོང་ས་ཆ་གང་གི་ཡིན་འདུག་དེ་འདུག་ད་ང་མི་ཐུག་ས་ཟེར་ཅང་ངས་ང་རྒྱ་གར་འགྲོ་མ་མྱོང་ནི་ཟིག་གི་ང་མི་ཐུག་ས་ཡོད་ཟེར་ན་གང་ཡོད་ཡོད་མ་རེད། ང་འགྲོ་མྱོང་ཡོད་མ་རེད་དེ་ཟེར་ད་ལ་ཡིན། དེ་ལབ་དུས་ཙམ་པ་ད་ཁོ་ཚོ་དཔེ་ད་རྡུང་སོང་། ཤི་གི་ད་རྡུང་ནས་ད་ཁྱོད་དྲང་མོ་ཤོད་དུ་ད་རྙོག་གི་འདུག་དེ་ནང་ན་འུ་ཆོ་ཨ་མདོ་མགོ་ལོག་གི་ཞི་ལུ་ཟིག་ཡོད་གི། མགོ་ལོག་གི་ཡིན་ཞིག་གི་ཨམ་སྐུ་ཞིག་འདུག་དེ་ནས་རྒྱ་གསུམ་ཡོད་གི། ལྷ་ས་གི་མྱི་གཉིས་ཡོད་གི། གཅིག་དེ་གཞིས་ཀ་རྩེ་གི་རེད། གཅིག་དེ་ད་ལྷ་ས་གི་ཡིན་ས་རེད། དེ་མོ་ཟིག་གི་ད་བོད་པ་གསུམ་རེད། ད་གཞན་པ་དེ་ཚོ་རྒྱ་ཡིན་ས་རེད། ད་ཁོ་ཚོ་ཚང་མ་གི་དེ་འདྲ་གི་ད་ཁོ་ཚོ་ནི་ཨན་ཆེན་བཅུག་གི་ཡིན་ནི་ད་མྱི་གཅིག་གི་ཁོ་ནི་ཨན་ཆེན་འཐེན་འདུག་གི་ཡིན་ཟེར་གི། ད་ཁོ་ཚོ་ གང་ལྟར་དེ་གི་བཞག་ན་ད་རྒྱ་གར་འགྲོ་མ་མྱོང་ཟེར། ད་དེ་ཁས་མ་བླངས། མ་བླངས་དེ་ཙམ་པ་ནས་ད་ཁོ་ཚོ་རྒྱ་རྒན་གཉིས་ནས་ལག་པ་ནས་བཟུང་བཞག་ན་ད་དཔེ་གྱང་ངོ་གཏད་ལས་བཞག་ན་ད་རྙོག་གི་འདུག། ཁོ་ཚོ་དཔེ་དེ་མཆོང་ཡོང་ན་མགོ་རྒྱབ་གི་ང་རྒྱབ་ད་རྙོག་སོང་། རྙོག་གི་ད་ཚོགས་རྒྱ་ཤོག་གི་འདུག་སོང་ཡོད། ད་དེ་མ་ཐུག་དེ་ལ་ཁོ་ཚོ་དེ་སྐྱུག་པ་དང་འདྲ་མ་ཟིག་བླངས་བཞག་དེ་ར་རྙོག་གི་འདུག། རྙོག་གི་དེ་གི་བཞག་ན་ད་ཁོ་ད་ཁོ་ལ་གི་ད་ང་ལ་ཡ་མེད་ལ་ད་ང་དཔེ་དེ་རྒྱ་གར་འགྲོ་མ་མྱོང་ཟེར་ནས་ད་ངས་རྒྱ་གར་འགྲོ་མ་མྱོང་ཟེར་ནས་དེ་ཁས་མ་བླངས་པ་རེད། ཁས་མ་བླངས་དུས་ཙམ་པ་ནས་ད་ཁོ་ཚོ་རྙོག་གི་འདུག། ད་དཔེ་དེ་ཞོགས་ཀའི་ཆུ་ཚོད་9་པ་ནས་ལས་རེད་དེ་ཡིན་ན་ད། ད་བར་ཙ་ཅིག་ལ་དེ་ཁང་བ་གཞན་པ་ཟིག་དེ་ནང་ཕར་ཁྲིད་སོང་། ཕར་ཁྲིད་དུས་ཙམ་པ་ད་དེ་ནང་དེ་ད་ཁོ་ཚོ་ངའི་རྐང་པ་དང་ལག་པ་ཚང་མ་ཐག་པ་བརྒྱབ་ནས་ཐག་པ་གི་དེ་མགོ་མར་བསྐོར་ནས་ན་གནམ་ངོ་ལ་དཔྱངས་སོང་བ། དཔྱངས། ཨ་ནི་འོག་ལ་ཨ་ནི་འདི་དུ་བ་བཏང་སོང་། དུ་བ་བཏང་ནས་ད་དཔེ་དེ་འོག་ནས་དུ་བ་བཏང་ནས་ད་མིག་གི་མིག་ཅེར་དང་འོག་ཏུ་དཔེ་དེ་ཤིག་གི་དུ་བ་ཤོར་ནས་ད་དཔེ་དེ་དུ་བ་གི་དཔེ་དེ་དཔེ་ཚུགས་ཡིན་ན་ད་ ཨ་ལ་དོ་དུག་ནི་རེད། དོ་དུག་ནི་འོག་ནས་དོ་དུག་བཞག་ན་ད་ཁོང་ནང་ཤང་དང་མགོ་མར་བསྐོར་ཡིན་ན་རྐང་བ་ཉལ་ཡ་རག་གནམ་ལ་བསྐོར་ཡིན་ན། དེ་གི་ན་ད་ཁོ་བརྩིས་ནས་ད་ཁོ་ཚོ་རྙོག་གི་འདུག། དེ་གི་ན་ད་ཡིན་ན་ད་ཧྲོམ་ཚ་ལ་ཁུངས་འདུག་གོ། དེ་གི་ད་ཡིན་ན་ད་མ་ཤེས། ད་དཔེ་ད་དངོས་གནས་བཤད་རྒྱུ་གི་རེ་བ་ཁོ་རང་མེད། ད་དངོས་གནས་ད་སྲིད་དང་ད་མ་ཤེས་བསམ་སོང་། དེ་གི་ན་དངོས་གནས་འགྲོ་མྱོང་མེད་ཟེར་ནས་ད་དཔེ་ད་ང་ཨུ་ཚུགས་རྒྱབ་ད་ཤག། ད་མཚམས་ཅིག་ལ་ད་དངོས་གནས་ཁོ་རང་འགྲོ་མྱོང་ས་མ་རེད། ད་ནི་དེ་མི་གཞན་པ་དེ་ལྷ་ས་དེ་ཁོ་གཞན་པ་དེ་ལ་ལབ་གི་འདུག། ཁོ་དངོས་གནས་འགྲོ་མྱོང་ས་མ་རེད་ད་ལབ་གི་འདུག། ཨ་ནི་དེ་ནས་ཁོ་ཚོ་རྡུང་གི་འདུག། ད་དེ་རྡུང་ནས་དེ་ད་དེ་གཞིས་ཀ་གཅིག་གི་དེའི་མིང་ལ་དེ་གང་ལ་ཟེར་གི། དེ་གང་ལ་དེ་ད་དཔེ་དེ་ཁ་ནང་ནས་འོ་སོ་མཆུ་ནས་ད་ང་ཚོ་ད་རྡུང་གི་འདུག། དེ་གི་རྡུང་ད་ཐ་མ་དེ་ད་ང་དེ་སུ་ཞིག་གར་སོ་བ་རེད། ཆུ་ཚོད་ཕྱེད་ཀ་དེ་མོ་ད་གནམ་ངོ་ཞིག་དོ་འདུག་སོང་། ད་དོ་དེ་ནས་ད་དཔེ་དུ་བརྒྱ་ལོག་ནས་ད་མིག་ཆུ་ད་ཚང་མ་ཤོར་ནས་དཔེ་སྐད་ཤོར་ནས་སྐད་རྒྱབ་པའི་འདུག་སེ་ཕྱིན་ནས་དེ་ནས་ད་ངས་ལག་ཁེག་མེད་དུ་ཀུ་ཅི་མ་བཏང་རོགས་བྱེད་དུས་ལ་ཡིན། དེ་ལ་ཙམ་ད་ཁོ་ཚོས་ང་ས་ཕབ། ས་ཕབ་ནས་གི་ད་དེ་གང་དེ་ད་ཁོ་ཚོས་ད་ཨ་ནི་དེ་གང་ལ་ཟེར་དེ་ལས་སོང་། དེ་ད་ཁྱེད་རང་ད་དང་མོ་ཁོ་མ་སྤྲད་ན་ད་ཁྱེད་རང་དཔེ་དེ་འགྲོ་ས་ཡོད་མ་རེད་ད་ཟེར་ལབ་གི་འདུག། ང་ནི་ཡང་རྙོག་གི་འདུག། ད་དེ་མཚམས་དེ་ལ་ད་འདི་མགོ་ལོག་གི་དེ་ལས་སོང་། མགོ་ལོག་གི་དེ་ལས་ནས་ངས་གི་ཨ་ནི་སྐྱ་ནས་ཡར་འཐེན་བཞག་ན་ཀྱེ། ཁོ་ས་ད་ཤེའུ་ཅིག་ཡིན་མདོག་དང་ཐོག་པོ་ཡིན་མདོག་དང་མ་ཅི་མ་གཏོགས་ད་ཁྱོད་ཨ་ནི་འདི་རྡོ་ལ་ཐུག་གི་ཡོད་རེད། ད་རྡོ་དང་ཤ་ཉེ་ཐུག་ཡ་ཡོད་མ་རེད། ད་ཁྱོད་རྡོ་ལ་ཐུག་གི་ཡོད་རེད། ད་ཁྱེད་རང་གི་གཟབ་གཟབ་བྱེད་མ་གཏོགས་ཁྱོད་མ་མིའི་སྐད་ཆ་བཤད་ཉིན་ཁྱོད་སྐྱུག་ཉིན་གི་མི་ཡོད་རེད། ཁྱོད་ལབ་ཉིན་ཡོད་རེད། ད་ཁྱོད་མ་ལབ་ན་ང་ཚོ་གང་འདྲ་ཅིག་ཧ་གོ་གི་རེད། ཁོ་ང་དེ་འདྲ་དེ་ལབ་སོང་། ད་དེ་ཕལ་ཆེར་ཉེན་བརྡ་ཅིག་ཡིན་ས་རེད། ང་ལ་དེ་ལབ་སོང་། དེ་ཡིན་ན་ངས་དེ་ཁ་ཐུག་དེ་ལ་ད་ཁོ་རང་གི་ད་ག་ཚོད་བཤད་དགོས་ཀྱི་འདུག་བསམ་སོང་། ཡིན་ན་ད་ལྟ་རྗེས་ནས་བསམ་བློ་བཏང་ན་ཁོ་གི་ང་ལ་ད་མིའི་ལབ་ཉིན་འདུག་འདྲ་བོ་དེ་འདྲ་གི་བརྡ་བཏང་གི་ཡོད་ས་རེད། ཨོ་དེ་ཡིན་ས་རེད། ད་རྗེས་ནས་བསམ་བློ་བཏང་དུས་ཙམ་པ་ནི་ཁོ་དེ་ལབ་ཐུབ་ཤེས་སོང་། ད་དེ་རྗེས་ལ་ད་ཁོ་ལ་ད་དེ་རྗེས་ལ་ད་དེ་གང་ལ་ཟེར་དེ་དཔེ་ཁོ་ཉོ་རུ་ཞིག་འདུག། དཔེ་གདོང་ནས་ད་རྒྱ་རྒན་གཉིས་ཀ་བལྟས་ན་ཁོ་དཔེ་དེ་གདོང་གི་འདུག། ད་བཤད་གི་མི་འདུག་ལབ་དུས་ད་ཁོ་གློག་ཤེས་རེད་ལབ་སོང་། ང་གློག་བརྒྱབ་སོང་ང་། འདི་དེ་གང་ལ་གློག་ངོ་ཐོག་གློག་བཏང་སོང་། གློག་བཏང་དུས་ཙམ་པ་ད་ང་དྲན་པ་འཐོར་རེད། གློག་བཏང་ནས་ད་དྲན་པ་འཐོར་སོང་། དྲན་པ་འཐོར་ནས་ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ནས་ཆུ་ཚོད་ཞིག་ནས་ད་ཧ་གོ་མ་སོང་། ག་ཚོད་ག་ཡིན། ད་ཁོ་རང་ཚོའི་གདོང་པ་སྒང་ལ་ཆུ་ཤོར་གི་འདུག། ཆུ་ཤོར་དུས་ཙམ་པ་ནས་ང་དྲན་པ་གསོས་སོང་། དྲན་པ་གསོས་དུས་ཙམ་པ་ད་གློག་བརྒྱབ་ནས་གློག་བརྒྱབ་དུས་ཙམ་པ་ནས་ད་དངོས་གནས་ད་ང་ཚོ་གཅིན་པ་ཤོར་སྐྱག་པ་ངན་ཤོར་ས་འདུག། དེ་ད་ཚང་མ་ལྷོ་ཡིན་ས་ར། གང་ལྟར་དེ་ག་ནས་དུས་ད་དྲི་མ་ཡི་ཁ་གི་ཡོད་ས་རེད། དེ་ད་ཁོ་རང་ཚོ་དེ་སྣ་སྒོ་ད་དེ་ཚོ་བཀག་ནས་དེ་གི་ད་ཁོ་ཚོ་ང་རྡོག་རྒྱག་ཤོར་གི་འདུག། རྡུང་གི་འདུག། ད་དེ་སྐབས་དུས་ལ་ང་དྲན་པ་དེ་གསོས་སོང་། དྲན་པ་གསོས་དུས་ཙམ་པ་ནས་ད་ངས་འདི་སྐད་ཆ་མེད་ནས་སྐད་ཆ་འདྲ་མོ་ད་དྲན་པ་གསོ་མེད་མདོག་བྱས་ནས་འདུག་ཟེར། དེ་ཙམ་པ་ཁོ་རང་ཚོ་ཡང་མགོ་ནས་ཡར་འཐེན་ནས་ཟེར། ད་ཁོ་རང་མེ་མདའ་འཁྱེར་འོང་འདུག། མེ་མདའ་དེ་ངའི་ཁ་ནང་ཟེར། ད་ཁྱེད་རང་ལབ་ཨ་ཟེར། ཁྱེད་རང་མ་ལབ་པ་ཡིན་པ་ན་ད་རང་ཁྱེད་རང་འདི་གི་ཁྲིམས་བཏང་ཡོད། ཁྱོད་འདི་གི་ཁྲིམས་བཏང་གི་ཡིན་ཟེར། ད་ཁོ་རང་ཚོ་ངའི་ཁ་ནང་ལ་ནི་མེ་མདའ་བཙུགས་ནས་བྱེད་ཀྱི་འདུག། དེ་དུས་ད་ཁོང་ཚོ་ལབ་གི་ཁྱོད་རང་ཚོ་ཏཱ་ལའི་བླ་མ་ཏཱ་ལའི་ལོག་སྤྱོད་པ། ད་ཁྱེད་རང་ཚོ་ཏཱ་ལའི་བླ་མ་ཏཱ་ལའི་བླ་མ། ད་ཁྱེད་རང་ཏཱ་ལའི་བླ་མ་སྐད་བཏང་དང་ཏཱ་ལའི་བླ་མ་ཡོང་གི་རེད་པས། ཏཱ་ལའི་བླ་མ་སྐད་བཏང་དང་ད་ཁྱེད་རང་སྨོན་ལམ་རྒྱབ་དང་ཁྱོད་ཏཱ་ལའི་བླ་མ་སྐྱོབ་གི་འདུག་པས། ད་སྐྱོབ་སོང་བས། ཁྱེད་རང་སྐྱོབ་གི་འདུག། ད་ཁྱེད་རང་སྨོན་ལམ་རྒྱབ་དང་ཟེར་དེ་འདྲ་སྐད་ཆ་བཤད་གི་འདུག་ད། དེ་ལབ་དུས་ཙམ་པ་ད་ང་ལྷག་པར་དུ་དཔེ་དེ་སེམས་ན་དཔེ་དེ་ཅིག་བྱེད་གི་འདུག། དེ་ནས་སོང་ད་ངས་ལ་ད་ང་དཔེ་དེ་རྒྱ་གར་འགྲོ་མ་མྱོང་ན་ཁྱེད་རང་ག་རེ་ལབ་གི་ཡོད་ཟེར། ད་འགྲོ་མ་མྱོང་ཟེར། ད་དེ་ལབ་ཙམ་པ་ད་ཁོ་ཚོས་ད་དེ་ནས་ད་ང་དེ་ཅིག་ག་རེ་ཟེར་བ་ཅིག་སྐད་ཆ་འདྲ་བོ་བཤད་མི་ཐུབ་མདོག་མདོག་བྱས་ནས་འདུག་ཟེར། དེ་ནས་ད་དཔེ་དེ་ཧོང་བོ་ཡི་དཔེ་དཀའ་ལས་ཁག་བཤད། དཔེ་དེ་གཟུགས་པོ་ཡི་དཔེ་དེ་ལྷོད་ལྷོད་འདྲ་བོ་ཆགས་ནས་དཔེ་དེ་ཁྱད་མཚར་འདྲ་བོ་ཅིག་ཡར་ལངས་ཡེ་ཐུབ་གི་མི་འདུག། ད་ཁོ་ཚོ་རྡོག་རྒྱག་བྱས་འདུག་ཟེར། དེའི་བར་དེ་ལ་ད་ཁོ་རང་ཚོ་གིས་ད་ང་ལ་ད་ཕལ་ཆེར་ཉིན་གུང་རྒྱབ་ལྟ་བ་ཅིག་ཡིན་པ་འདྲ། ད་ཁོ་ཚོས་དྲུད་ནས་ཨ་ནི་ཁང་པ་གཞན་པ་ཅིག་ནང་འགྲོ་སོང་། ཁང་པ་གཞན་པ་དེ་འགྲོ་དུས་ཙམ་པ་ད་སྒོ་ཕྱེ། སྒོ་ཕྱེ་ནས་དེ་ཁང་པ་ནང་དུ་སོང་གཡུགས་སོང་། གཡུགས་པ་དང་ཨ་ནི་ད་ཕྱི་ལོགས་ནས་ཁོ་ཚོ་སྒོ་བརྒྱབ་སོང་། སྒོ་བརྒྱབ། འདུག་བྱས་ནས་ད་ཁོ་རང་ཚོ་གང་གང་གད་མོ་འདྲ་བོ་ཤོར་འདུག་བྱས་ནས་ད་ཅིག་འགྲོ་སོང་། དེ་འགྲོ་དུས་ཙམ་པ་ད་ངས་སྒོ་བརྒྱབ་བཞག་རྒྱུ་དེ་ནང་ནས་ལུས་སུ་མི་འདི་ཕ་ལྟ་ཡིན་ད། ད་དེ་སྤོ་ལགས་ལོ་རྒན་པོ་སྤོ་ལགས་ཅིག་ཡོང་ཟེར་ནས་ད་དེ་ཁང་པ་ནང་དེ་བདག་གི་ད་ཅིག་ད་ཁྱེད་རྙོག་གི་དེ་ཡིན་དུས་ཙམ་པ་ནས་ད་ཅ་ལག་ར་དེ་མོ་འདྲ་མི་འདྲ་བཟོ་གི་ཤོག་ཅོག་དང་དེ་འདྲ་འདུག་ཨ། ད་ལྟོ་ར་དང་དེ་ཚོ་ཚང་མ་ཁོ་ཚོ་གཙང་མ་བཟོ་གི་འདུག་དེ་ཐལ་ལ་དང་ད་སྐྱོ་བ་དང་དེ་ཚོ་མང་པོ་འདུག་དེ་ཚོ་དཔེ་དེ་གཙང་མ་བཟོ་གི་ད་ངས་སྒོ་རྡུང་ཡིན། པཱ་ལགས་སྒོ་ཕྱེ་ད་ང་ཨ་ནི་གཅིན་པ་ཅིག་གཏོང་གི་ད་སྤོ་ལགས་ལོ་ལོན་འདུག་ད་དེ་ད་ཐོག་རྒྱ་ཅིག་ཞིག་ན་བ་གི་འདུག་ད་དེ་རྒྱ་ཅིག་ཞིག་འགྲོ་དགོས་བསམ་སོང་། ཡིན་ན་པཱ་ལགས་ལ་ད་གཅིན་པ་བཏང་ཡོང་ན་འདི་ཁང་པ་ནང་ལ་བཏང་ཤོག་ལོ་བཏང་ཤོག་ལོ། ད་སྒོ་ཕྱེ་ཡོད་མ་རེད་ད་ལབ་སོང་། དེའི་སྐབས་དེ་ཁྱོད་ལྕགས་བརྒྱབ་མེད་གི་པ། ལྕགས་བརྒྱབ་ཡོད་མ་རེད། ལྕགས་བརྒྱབ་མ་སོང་། ལྕགས་ཚང་མ་ལེན་ཚར་རེད། ད་ཁོ་རང་ཚོ་གི་འདུག་སེ་དྲི་ལས་ན་ཁང་པ་ཆུང་ཆུང་ཚོ་ནང་ཕར་གཡུགས་སོང་། ཁང་པ་ཆུང་ཆུང་ནང་གཡུགས་དུས་ཙམ་པ་ནས་ཨ་ནི་ད་ང་ཁང་པ་དེ་ད་ཁང་པ་དེའི་ནང་ད་ཉལ་ཁྲི་ཅིག་འདུག་ཉལ་ཁྲིའི་སྒང་ལ་ད་གདན་འདུག་གདན་སྒང་ད་དུ་ད་འཁྱག་རྐྱང་རྐྱང་། ད་མི་གཞན་པ་དེ་འདྲ་མང་པོ་རྡུང་ནས་ད་འཁྱག་རྐྱང་རྐྱང་རེད། ད་རྩིག་པ་སྒང་ད་དུ་ཚོ་དེ་ད་འཁྱག་རྐྱང་རྐྱང་རེད། ད་དེ་ཡིན་ཙམ་པ་ད་ང་དེ་རྐུབ་བཀྱག་དེ་སྣེ་མོ་དེ་འདུག་སེ་ཕར་ཚུར་བསྡད་ནས་ད་འདི་མགོ་དེ་མར་རྒྱབ་ལ་བཞག་དུས་ཙམ་པ་ནས་ཨ་ནི་སྒེའུ་ཁུང་ཟིག་ཆུང་ཆུང་ཟིག་འདུག་ད་མགོ་ཕར་བཀྱག་དེ་སྒེའུ་ཁུང་ཕར་ཕྱེ་སོང་སྟེ་ཧང་སང་ཡ་ཅིག་ལ། སྒེའུ་ཁུང་ད་ལྷ་ས་ང་ཚོ་གི་ད་སུམ་ཐོག་ད་དེ་གང་ལ་ང་ཚོ་བོད་གི་སྒེའུ་ཁུང་འདྲ་བོ་དེ་འདྲ་ཡོད་ཆུང་ཆུང་འདྲ་བོ་དེ་འདྲ་ཅིག་རེད། ད་དེ་ནང་ནས་ང་དེ་སྐབས་དུས་དེ་ད་སྔོན་མ་ནས་ལོ་ཆུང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 ་མ་གཏོགས་ཡོད་མ་རེད། ཨ་ནི་དེ་སྒང་ལ་ཨ་ནི་གཟུགས་པོ་ཡི་ཆུང་ཆུང་ཅིག་ཨ་ནི་མགོ་འདུག་སེ་ཕར་བཏང་ཡིན་ད་མགོ་འགྲོ་གི་འདུག་ཨ་ནི་ཕར་བཏང་ཡིན་ད་དེ་སུ་ཕར་ཕྱི་ལོགས་བཏང་ཐུབ་ཀྱི་འདུག་འདུག་སེ་ཕར་ཕྱི་ལོགས་བཏང་ཡིན་ད་ད་ཁང་པ་གི་རྒྱབ་རྒྱབ་རེད་ཤག་ཁང་པ་གི་རྒྱབ་ལོགས་ལ་སུམ་ཐོག་སྒང་ལ་ཅིག་ཁང་པ་གི་རྒྱབ་དེ་ལ་ད་གད་སྙིགས་དང་ཐལ་དང་དེ་འདྲ་རྐྱང་རྐྱང་བླུགས་བཞག་འདུག་དེ་སོང་ཙང་ཨ་ནི་ང་དེ་ཕྱི་ལོགས་ནས་ཕར་ནས་ཁང་སྒོ་ཕར་ཚུར་ཨུ་ཚུགས་བརྒྱབ་ནས་ཕྱི་ལོགས་ཐོན་ནས་ད་ངས་བསམ་བློ་བཏང་ནས་ད་འདི་ལས་དངོས་གནས་དྲང་གནས་ད་ཡང་བསྐྱར་ད་རྒྱ་མིས་ཁོ་ཚོ་ཚུར་སླེབས་ན་ད་ང་དཔེ་དེ་བཟུང་ནས་འཇུ་གི་རེད་བསམ་སོང་། ད་ཁོ་ཚོ་གང་ཡིན་ན་འགྲོ་སོང་སྟེ་དེ་ཚོ་ཕྱེད་ཀ་ཙམ་ཅིག་གོ་ཡ་ཚོར་ཡ་ཅིག་མི་འདུག་ད་མི་ཚང་མ་གང་འགྲོ་ཡ་ནས་མི་འདུག་དེ་ཚང་མ་ད་རྒྱབ་ལོགས་ད་ཁང་པ་གི་ད་རྒྱབ་ལོགས་གད་སྙིགས་བླུགས་ས་དེ་འདྲ་ད་དེའི་ནང་ལ་མར་སྒེའུ་ཁུང་ནང་ནས་ད་ཁོ་ཚོའི་ལག་པ་ཤོར་ན་ཤི་ན་ཡག་ས་རེད་བསམ་སྟེ་ང་མཆོངས་རེད། ང་མཆོངས་ནས་ཨ་ནི་ད་འདི་ཐལ་ལ་ནང་ལ་མར་ཟག་སོང་བ། ཐལ་ལ་ནང་ཟག་དུས་ནི་རྐང་པ་གཉིས་མར་ཐལ་གི་ནང་ལ་འདུག་སེ་ནི་རྐང་པ་གཉིས་མར་ཚུད། ཚུད་ནས་ནི་རྐང་པ་གཉིས་ཡར་འདུག་སེ་ལངས་ནི་ཡར་མར་ཅིག་བཀྱག་ཡིན་ད་ང་དཔེ་དེ་གཟུགས་པོ་ལ་སྐད་སྐད་ཅིག་མི་འདུག་རྐང་པ་སྒང་ལ་མར་ཟག་འདུག་ད་ལྷུང་ས་དེ་ཚང་མ་ད་ང་ཚོ་ད་རྡོ་སོལ་དང་ཨ་ནི་ལྕི་བ་དང་དེ་འདྲ་པོ་ནི་ཐལ་ལ་རྐྱང་རྐྱང་དེ་བླུགས་འདུག་ད་ང་ཐལ་ལ་ནང་ལ་ཟག་ཤག་འོ་དེ་གི་ན་ད་དཔེ་དེ་ལྷུང་ད་གཟུགས་པོ་དེ་ཚོ་དེ་དཀར་པོ་དཀར་རྐྱང་བཟོ་ཤག་དེ་ཐལ་ལ་ག་ད་དེ་ནས་ང་ཕར་འགྲོ་དུས་ཙམ་པ་ནས་ད་དེ་ང་ཚོ་ལྷ་ས་གི་སེ་ར་ལམ་ཁ་གི་འདི་དེ་རེད་ཤག་དེ་སླེབས་དུས་ཙམ་པ་ནས་ད་མི་གི་རྐང་པ་དེ་གི་རིག་གཞུང་འདྲ་བོ་ཅིག་ཡོད། འོ་དེ་འདྲ་ཅིག་ཁོ་ད་ཁུ་ཅིག་ཁུ་ཅིག་ང་ཨ་ནི་ཅིག་འདི་ནང་ཤག་ད་ཁྱོད་ག་རེ་བྱེད་སོང་ཟེར། ད་ང་ཁྲིད་འགྲོ་ད་ང་ཕ་གི་སླེབས་སོང་ངས་ཁྱོད་ཨ་ནི་འདི་སྤྲད་དགོས། ངས་དངུལ་སྤྲད་དགོས། ད་ལྟ་དངུལ་ལག་པར་མི་འདུག་ལེ། ད་ཡིན་ན་ད་ང་ངོ་ཤེས་པ་ཅིག་ད་ལྟ་ད་ངེད་ཀྱི་ཅོ་ཅོ་དེ་མ་ཡིན་པ་ཡང་ངོ་ཤེས་པ་གཞན་པ་ཅིག་ཡོད་རེད། ཁོ་དེ་བ་དེ་རེད། ད་དེ་ང་ཚོ་རོགས་པ་རེད། ལས་ཀ་བྱེད་རོགས་འགྲོ་ཅིག་ཁོ་ཡོད་རེད། ཁོ་ཡོད་ས་ཞིག་ཕྱིན་པ་ཡིན། ད་ཁྲིད་ནས་ཕར་འགྲོ། ཁོ་ནང་ལ་འགྲོ་ད་ཁོ་ནང་ལ་འདུག་ག་སྟབས་ཡག་ནས་ཨ་ནི་ཁོ་གི་ད་དངུལ་དེ་སྤྲད། ཨ་ནི་ཁོ་ལ་ལབ། ཁོ་ལབ་དུས་ཙམ་པ་ཨ་ཁོ་གི་ང་ཁྲིད་ནས་ད་ལྟ་ལྷ་ས་གི་ཨ་མ་ལགས་ཅིག་འདུག་ཨ་མ་ལགས་དེའི་ནང་ལ་ཕྱིན། དེའི་ནང་ལ་ཕྱིན་ནས་ད་ང་ཚོ་ཆུ་བླུགས་ས་ས་ཀོན་ཡོད། དེ་ར་གི་ནང་ནས་ཨ་ནི་དེ་གི་ནང་ལོགས་ལ་དེ་ད་དེ་གི་ནང་ལོགས་ལ་དེ་ས་ཀོན་དེ་ཁ་སྦུབ་ནས་དེ་འོག་ལ་བཞག་ནས་ད་ཁོ་རང་ཚོ་འགྲོ་སོང་། ད་དེ་ནང་ལ་ད་ང་སྐུངས་ནས་ཉི་མ་ཉིན་གང་བསྡད། ཉི་མ་ཉིན་གང་བསྡད་ནས་ད་ངའི་རོགས་པ་དེ་གི་ཨ་མ་ལ་ལབ། ཨ་མ་ལགས་ཀྱིས་འདི་ནས་ད་ཁོ་སོང་ནས་ངའི་སྤུན་ཀྱག་དེ་ལབ། སྤུན་ཀྱག་དེ་ཁོང་ཚོ་ད་དགོང་པོ་ཆུ་ཚོད་དང་པོ་དེ་བ་ཚེ་ད་སླེབས་སོང་། སླེབས་ནས་ད་སྒོ་ར་ནང་ནས་ཡར་ར་འཛུལ། ཨ་ནི་སྒོ་ར་འོག་ནས་ད་ང་དེ་ཉི་མ་ཉིན་གང་དེ་ནང་འཛུལ་བསྡད་ར། རེད་རེད། ཁོང་ཚོ་ཡར་ལངས་ནས་ད་ཁོ་རང་ཚོ་གི་འདི་མོ་ཊ་ཅིག་ལ་བཞག་མོ་ཊ་དེ་ནང་ལ་བཞག་ནས་ཨ་ནི་ང་འཕན་པོ་ལ་བསྐྱལ་རེད། འཕན་པོ་བསྐྱལ་ནས་ད་འཕན་པོ་ནས་ང་ཟླ་བ་གསུམ་ལ་སྐུངས་ནས་བསྡད་རེད། ཨོ། དེ་སྐབས་སུ་དུ་ཕྱིན་ནས་ད་དེ་སྐབས་སུ་དེ་ལ་ད་ཡག་པོ་བྱས་ཏེ་ངའི་སྤུན་ཀྱག་དེ་ཨ་ནི་ལམ་སང་ཁོ་ཨ་ནི་ལྷ་ས་གི་ཨ་ནི་ཉེན་རྟོག་ཁང་ནང་ལ་ཕྱིན་པ་རེད། ཁ་ལག་དེ་ཁྱེར་ནས་ཁོ་ཕར་བསྐྱལ་གི་འགྲོ་འདུག་བྱས་ནས་ད་ངའི་སྤུན་ཀྱག་དེ་དེ་ཡང་ཤོད་ཀྱི་ཁྱེད་རང་ཚོ་འཇུས་བྱས་ལ་འཇུས་ནས་ཁྲིད་བྱ་ཟེར་དེ་ཙམ་པ་ད་ཁོ་རང་གི་ཁུར་གྱིས་ད་ནི་ཁ་ལག་དེ་ཅིག་སྤྲད་རོགས་དེ་ཟེར། ད་ཁོ་ཁ་ལག་ཁྱེར་ནས་འགྲོ་འདུག་ཁོ་དཔེ་མི་སྤྱང་པོ་ཁོ་དེ་འདྲ་འཁྲབ་འདུག་ཨོ། ད་འཁྲབ་ནས་ད་ཁོ་གི་དེ་ཁོ་རང་ཚོ་གི་དེ་ཕར་ཁ་པར་བཏང་ཚུར་ཁ་པར་བཏང་ནས་ཁ་པར་མང་པོ་ཅིག་བཏང་སོང་ཟེར། བཏང་བའི་རྗེས་ལ་ད་ཁོ་རང་ཚོ་ལ་དེ་ཁ་ལག་འདི་བཞག་ནས་ད་ཁྱེད་རང་མ་རྒྱུགས། ཁྱེད་རང་གི་སྤུན་ཀྱག་དེ་འདི་ཡོད་རེད་ཟེར་ནས་དེ་འདྲ་མ་ལབ་ཨ་ཟེར་ལབ་གི་འདུག་ས། ཨོ། དེ་འདྲ་ཁོ་ནང་ལ་སླེབས་རེད། ཁོ་ནང་ལ་སླེབས་ཨ་ནི་ཁོ་གི་ད་དགོང་མོ་དེ་ངའི་ནང་ལ་སླེབས་སོང་། ད་ཁོ་འདུག་ཕྱིན་ནས་ཉེན་རྟོག་ཁང་ལ་ཕྱིན་བྱས་ནས་དེ་གི་ལབ་བཞག་ཡོད་ཟེར། ད་ཁྱེད་རང་འདི་ཨ་མ་ལགས་ཀྱི་ད་ལྟ་ས་ཆ་སྐུང་ས་དེ་སྐུང་ཡོད་རེད། ཨ་ནི་འཕན་པོ་ལ་ཁོ་རང་ཚོ་གི་ནི་མོ་ཊ་ལ་ནི་ང་བསྐྱལ་སོང་། དེ་ལ་ད་ཟླ་བ་གསུམ་བསྡད་ས་དེ་ནང་ལ་བསྡད། ད་ཁོ་གི་ལབ་སོང་། ཟླ་བ་གཅིག་ནས་དུས་ཚོད་ཁྱེད་རང་གི་ད་ལྟ་དུས་ཚོད་འདྲ་བོ་ད་ཅིག་འདི་ཟིང་ཆ་འདྲ་བོ་མགོ་མ་དེ་སུ་འཇགས་སོང་བ་ཡིན་པ་ད་ང་ཁྱེད་རང་ལ་བརྡ་རྒྱབ་དགོས་ཡོང་གོ། ད་དེ་མ་འོངས་པ་དེ་ཁྱོད་འདི་ལ་བསྡད་ལ། ང་འཕན་པོ་ལ་འགྲོ་ནས་ཁྱིམ་ཚང་ཅིག་གི་ཨ་ནི་མཆོད་ཁང་ནང་ནས་ད་ཟླ་བ་གསུམ་ལ་སྐུང་ནས་བསྡད་རེད། ད་དགོང་དག་མཚན་ལ་མ་གཏོགས་ཕྱི་ལོགས་མ་ཐོན་ནས་འདུག་ཟིན་ད། ད་ངའི་སྤུན་ཀྱག་འདི་ད་ཉི་མ་རྟག་པར་ཁོ་ཚོ་ཉེན་རྟོག་ཁང་ནང་ལ་ཁ་ལག་བསྐྱལ་འདུག་བ། ཁ་ལ་བཅད་ནས་ད་ཁོ་གར་ཚུགས་པ་ཁོ་སྤུན་ཀྱག་ལྟ་གི་ཡོད་མདོག་མདོག་བྱས་ནས་ཁོ་ཉི་མ་ཏག་ཏག་འདུག་ཁོ་ཉི་མ་ཏག་ཏག་ཁ་ལག་ལེན་འདུག་ཉི་མ་ལྔ་ལ་ལེན་ནས་ད་རྗེས་ལ་ད་ཁོས་ལབ་གི་འདུག་ད་ཁོ་ད་ལྟ་འདི་ཁྱེད་རང་ཅང་འདི་ལ་ཡོང་ཆོག་གི་མ་རེད། ཁྱེད་རང་གི་བྱ་བ་ཡོང་ཆོག་གི་མ་རེད། ཁོ་ག་རེ་བྱས་ན་ང་ཚོའི་ལག་པ་རེད། ཁྱེད་རང་ཡོང་མི་དགོས། ཁོ་རང་ཁ་ལག་ཟ་དང་མ་ཟ་ཟེར་ཏེ་ཁྱེད་རང་ཁ་ལག་དེ་འདྲ་སྤྲད་ཁྱེར་དགོས་མ་རེད་ཟེར་ནས་ཁོ་མ་ཡོང་ལབ་གི་འདུག་ས། དེ་གི་ཁྱོད་སྤུན་ཀྱག་དེ་ད་རུང་ཡོད་ནི་རེད། དེ་ནས་སྤུན་ཀྱག་དེ་སོང་དེ་ན་ཁྱོད་མེད་ཟེར་ཡོད་ས་མ་རེད་མོ། གྲོངས་ས་ཡོད་མ་རེད་ད། མེད་ཟེར་ཡོད་ས་མ་རེད་ད། ངའི་སྤུན་ཀྱག་ལ་ཁོ་ཚོས་ལན་འདྲ་མོ་གཅིག་བཞག་མི་འདུག་ཁོ་ཚོས་ག་རེ་ཟེར་དགོས་རེད་ད། ཁོ་ཨ་ནི་ཁོ་འདི་ལ་ཡོད་རེད་ཟེར་འདྲ་བོ་ཅིག་མ་གཏོགས་གང་ཡོད་ད་དེ་འདྲ་ཞིག་སྐད་ཆ་ཞིག་ལབ་གི་མི་འདུག་ད། ད་སྤུན་ཀྱག་ཁྱོད་དེ་ལ་ཡོང་མི་ཆོག་ད་ཁ་ལག་དེ་མོ་ཁྱེར་ཡོང་དགོས་མ་རེད་ལབ་ནས་ཁོ་རྗེས་ལ་སྐད་ཆ་སོང་། ཡིན་ནའང་ད་ངའི་སྤུན་ཀྱག་ནང་དེ་ལ་ཉི་མ་གཉིས་པ་དེ་གི་མཚན་ལ་ད་ཁོ་རང་ནང་ལ་སླེབས་སོང་ས། ཁོ་རང་ནང་ལ་སླེབས་ནས་ད་དཔེ་ད་ཉེན་རྟོག་དང་ཁ་ཤས་ཤིག་ཡོང་ནས་ནང་ལ་འདྲ་མི་འདྲ་བསྔོགས་སོང་། ད་སྔོག་དུས་ཙམ་པ་ནི་ཁོ་རང་ནང་ལོགས་ལ་ག་གེ་ཡོད་མ་རེད། ག་གེ་མ་རྙེད་དུས་ཙམ་པ་ནས་ཁོ་རང་ཚོས་ལབ་གི་འདུག་ཟེར། ད་ཁྱེད་རང་སྤུན་ཀྱག་གང་ཡོད་ཟེར། ངའི་སྤུན་ཀྱག་གང་ཡོད་ཟེར་ན་ཁྱེད་རང་ཚོ་ཁྲིད་འགྲོ་ཡིན་པ་ལབ་ཡིན་ས། དེ་ལབ་དུས་ཙམ་པ་ནས་ད་ཁོ་ཚོས་ལ་ད་ཁྱེད་རང་ཚོ་དགོས་ཡ་བྱུང་ན་ང་ཁྲིད་འགྲོ་ནས་འགྲིག་གི་རེད་ལབ། ད་ཁྱོད་དགོས་གི་མིན་ལབ་གི་འདུག་ཟེར། ཁྱོད་མི་དགོས་ལབ་གི་འདུག་ཟེར། ཨ་ནི་ད་ང་ཁྱེད་ཁོ་ནི་ཁྱེད་ཡོད་མ་རེད། ཁྱེད་རང་ཚོ་ཁྲིད་འགྲོ་ན་ད་ལྟ་ཁྲིད་སོང་ན་ཁོ་ག་རེ་ལབ་དགོས་རེད། ད་ཁོ་གི་དེ་འདྲ་འགྲོ་ལབ་ཡིན་ཟེར། ངོ་དེ་གི་ན་དེ་རྗེས་ལ་ད་ཁོ་ཟངས་ལྕགས་གི་མགོ་འདྲ་མོ་མར་འཇག་པའི་ཚར་དེ་ལ་ད་འགྲམ་མ་འགྲོ་ནས་གི་ཨ་ནི་ཁ་ཆེ་དེ་གི་ལ་ཨ་ནི་ཁོ་དངུལ་ཞིག་སྤྲད། དངུལ་སྤྲད་ནས་ད་ཁོ་ཁ་ཆེ་དེ་ང་ལེན་གི་སླེབས་སོང་། ཨ་ནི་འཕན་པོ་ལ་ལངས་ནས་ད་དགོང་དག་ད་ཁ་ཆེ་དེ་གི་ངའི་མགོ་ལ་ཡང་ཁ་ཆེ་གི་ཞྭ་མོ་དཀར་པོ་ཅིག་བསྐོན། ད་ཁ་ཆེ་ཡིན་མདོག་མདོག་ཅིག་ཁ་ཆེ་དེ་གི་ཨ་ནི་མོ་ཊ་བཏང་ནོ་གི་ཨ་ནི་ལག་རོགས་འདྲ་བོ་ཡིན་མདོག་མདོག་ཅིག་ནས་ད་དཔེ་འགྲམ་ལ་བརྒྱུད་ནས་ད་ང་སླེབས་རེད་ཡ། འགྲམ་ལ་སླེབས། འགྲམ་ནས་ད་འགྲམ་ད་ཕ་བལ་ཡུལ་ལ་སླེབས། བལ་ཡུལ་ནས་སླེབས་འདུག་ཟེར་ད་ཤ་རང་ཁོ་དེ་ཨ་ནི་རྒྱ་གར་ལ་སླེབས། ད་རྒྱ་གར་ལ་སླེབས་དུས་ཙམ་པ་ད་དངོས་གནས་དྲང་ནས་ད་དཔེ་ད་རང་གི་ཡིན་གྱི་ན་ར་དངོས་གནས་སྡུག་སྦྱོང་དུ་མོ་ཚོ་ཡང་རྒྱ་གི་དངོས་གནས་ཅིག་འདྲ་མི་འདྲ་བྱས་ནས་རྙོག་དེ་གི་དུས་ཙམ་པ་ད་སེམས་ཤུགས་འདྲ་མོ་འཕར་རེད། ད་དངོས་གནས་དྲང་ནས་རང་གི་དགྲ་ཤ་དེ་ལེན་དགོས་ན་ད་ལེན་དགོས་རེད་མ་གཏོགས་ད་མ་འགྲོ་ན་ཟེར་ནས་ད་ང་བོད་ནང་ལ་ནི་ཡང་བསྐྱར་རང་གི་ནི་འགྲོ་བ་གི་ཐག་ཆོད་འདྲ་མོ་བྱས་ནས་དེ་གི་ད་རང་ང་ཡང་བསྐྱར་བོད་ལ་འགྲོ་རེད། ད་བོད་ལ་ལམ་མ་ལངས་དུས་ཙམ་པ་ནས་ད་ང་འགྲམ་འདི་ནས་འགྲོ་ཡོད་མ་རེད། ང་ཕྱིར་རང་ཁོ་རེ་འགྲོ་དུས་ཙམ་པ་ད་ཡར་རང་ཁོ་རེ་ན་ང་ཚོ་གློ་སྨོན་ཐང་ཟེར་གོ་ནོ་དེ་ནས་སོང་ན་དེ་ནས་ཡར་རང་ཁོ་རེ་ད་སྟོད་མངའ་རིས་གི་ཕྱོགས་གི་ད་ས་དགའ་དང་འབྲོང་པ་དེ་གི་ས་ཕྱོགས་སྟོད་ཀྱི་དེ་གི་སོང་རེད། དེ་ནས་ཁྱེད་ཀྱིས་མར་ར་ཐེངས་གཉིས་པ་ཕེབས་སྐོར་ཐ་ཚོ་གནམ་གི་ལོ་ཟིག་ཕེབས་ནི་རེད། དེ་རིང་ཐ་ཚོ་ཁྱེད་གཙོ་བོ་ཆི་ཟིག་ཆི་ཟིག་དམིགས་གིས་སོང་བ། འོ་དེའི་སྐོར་ཅིག་གསུངས་ར། ད་དེ་ནས་ད་དངོས་གནས་ད་རང་གི་ཨ་ནི་ད་ཕ་མ་གཉིས་ཀ་ཡིན་ན་ཐུག་ཚར་རེད། བོད་ནང་ཡིན་གྱི་ན་ར་ད་ངོ་རང་གི་ཅིག་ཅིག་ཟེར་དགོས་རེད། ད་དངོས་གནས་དྲང་ནས་བོད་མི་རིགས་ཀྱི་ཆེད་དུ་ལས་ཀ་ཅིག་བྱེད་དགོས། ད་ང་རང་གི་ལས་ཀ་ཅིག་མ་བྱས་ན་ད་བྱེད་ཉེན་ཡོད་ས་མ་རེད། བོད་ནང་ནས་དངོས་གནས་དྲང་ནས་ད་ག་རེ་ཟེར་དགོས་རེད། བོད་ནང་ལོགས་ལ་འདི་མོ་གི་དམ་དྲག་བྱས་བཞག་ན་བོད་ནང་ལོགས་ནས་གི་གནས་ཚུལ་གཅིག་ར་ཕྱི་སོ་ཐོན་ཐུབ་གི་མེད་པ། འོ་འདི་ཚོ་ཡིན་གྱི་ན་རང་གི་ཕར་འགྲོ་ནས་ཅིག་ཕྱི་ལོགས་ཁྱེར་ཡོང་ཐུབ་པ་དང་། ཡང་ཕྱི་སོ་ན་ཡོང་ནོ་གི་བོད་གི་གནས་སྟངས་འདི་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གནས་སྟངས་དང་ཨ་ནི་བཙན་བྱོལ་བོད་གཞུང་གི་གནས་སྟངས་དང་བཀའ་སློབ་དང་འདི་ཚོ་ཡང་བོད་ནང་ན་ཡང་ཁོང་ཚོ་རག་གི་མེད་པ་དང་འདི་ཚོ་ལ་དམིགས་ནས་ད་ངས་དངོས་གནས་ད་འདི་གི་སྐོར་གི་ད་ལས་ཀ་ཟིག་རང་གིས་བྱེད་ཐུབ་ན་དངོས་གནས་ཕ་ནང་སུ་ནང་གཉིས་ཀ་ཕན་ཐོགས་ས་རེད་དེ་མོ་ཟིག་བསམ་བྱས་ནས་ད་རང་གིས་བྱས་ན་ད་སེམས་ཐག་གཙང་བཅད་ལས་བཞག་ན་ད་ཐེངས་ད་རང་གིས་ཐུབ་ན་མ་ཐུབ་ན་མི་ཚེ་གང་བོ་འདི་ལས་ཀ་ལས་དགོས་བསམ་བྱས་ནས་ཐག་བཅད་ལས་བཞག་ན་ད་ང་ཕྱིར་རང་ཁོ་རེ་ན་བོད་ལ་འགྲོ་རེད། འགྲོ་དུས་ཙམ་པ་ནས་ད་ངས་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཁེལ་ཡོད་རེད། ད་དེབ་མང་པོ་ཁེལ་རེད། དཔེ་བཞག་ན་སྲིད་དོན་རྒྱལ་རབས་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཁེལ་ཡོད་རེད། ཨ་ནི་ལས་དབང་གྲུ་འཛིན་ཙི་ཙི་ཟེར་ད་རྒྱ་གི་བཤད་གོ་ནོ་བཙན་བྱོལ་ནང་གི་རང་དབང་ཟེར་ནི་རེད། བོད་སྐད་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདྲ་མི་འདྲ་དེ་འདི་ད་སྐྱབས་མགོན་རིན་པོ་ཆེ་ཐེ་ཝན་ནས་ཕེབས་ནོ། སྐྱབས་མགོན་རིན་པོ་ཆེ་ཞི་བདེ་གཟེངས་རྟགས་ཕུལ་ནོ་དེ། དེ་ནས་ད་དེ་མོ་གི་ད་དེ་གི་སྙན་ཐག་དེ་ཚོ་མང་པོ་ཁེལ་རེད། ད་བཙན་བྱོལ་བོད་གཞུང་གི་འགྲོ་སྟངས་འགྲོ་ལུགས། སྐྱབས་མགོན་རིན་པོ་ཆེ་གང་ས་གང་ཕེབས་གོ་ནོ། ཨ་རི་རུ་དེ་མོ་ཕེབས་གོ་ནོ། འདི་གི་འཁོར་ཐག་དེ་མོ་མང་ང་ཟིག་ད་ངས་འཁོར་ཐག་གི་ཤུན་པགས་དེ་བླངས་བཏང་བཞག་དེའི་ནང་གི་ནང་དུ་བླངས་བཏང་བཞག་དེ་སོང་འགྱིག་ཤོག་ཁོ་བཏུམ་བཏང་བཞག་དེ་ཚང་མ་སོང་ད་ལྷམ་གི་མཐིལ་དེ་བརྐུས་བཏང་སོང་། མཐིལ་དེ་ནི་དེ་གི་དབུགས་དེ་ད་བཞག་བཏང་བཞག་ན་ད་མཐིལ་སྦྱར་བཏང་། དེ་གི་ད་དེ་ཡིན་རྐང་པ་གཉིས་པོ་དེ་ལྷམ་དེ་མ་གོན་ན་བཞག་ན་ད་ཧ་གི་ནི་ས་མཚམས་ན་ར་དགའ་དགོས་དུས་ཙམ་པ་ན་ལྷམ་གོན་བཏང་། དེ་གི་ན་ད་དེ་གི་ཅི་རེད་སོང་། དེ་གི་སོང་ན་ད་བོད་ནང་སོང་ད་མར་ར་སོང་། བོད་ནང་སོང་ན་བོད་ནང་ནས་ད་རང་གི་འགྲོ་ས་ས་ཆ་ཁ་ཤས་ཁག་ཅིག་ཡོད་རེད། དེ་གི་དེ་སོང་ངེ་བཞག་ན་ས་ཆ་དེ་ནས་ད་མི་གི་ནས་དེ་སྐབས་དུ་དེ་ལ་འཁོར་ཐག་དེ་པར་ལོག་རྒྱག་ཆོག་གི་དེ་མོ་འཁོར་ཐག་ཅིག་ཉོས་ཡིན། དེ་གི་བཞག་ན་ད་དེ་ས་ཆ་ཟིག་ག་གཞན་པ་ཟིག་ག་བཞག་དང་སྟན་ས་ཟིག་ག་བཞག་བཞག་ན་དེ་ནས་འཁོར་ཐག་དེ་ཚང་མ་ཨ་ནི་དེ་པར་ལོག་བརྒྱབ། དེ་བར་ཀ་པར་ལོག་བརྒྱབ་ནི་ཞིག་ཡིན། དེ་བར་ཀ་པར་ལོག་བརྒྱབ་རེད། པར་ལོག་བརྒྱབ་དུས་ཙམ་པ་ནི་ངུ་ཆུ་པར་ལོག་འཕྲུལ་ཆས་ཟིག་ཉོས་རེད། པར་ལོག་འཕྲུལ་ཆས་ཟིག་ཉོས་ནས་བཞག་ན་པར་ལོག་འཕྲུལ་ཆས་དེ་ཡང་རང་གིས་པར་ལོག་འཕྲུལ་ཆས་དེ་ཐོག་ནས་བརྒྱབ་རེད། ད་དེ་ད་རང་གི་པར་ལོག་ཕལ་ཆེར་དེའི་ཐོག་ནས་ཡིན་རྒྱུ་ད་རྒྱ་ཡིག་ཏག་ཏག་ད་རྒྱ་ཡིག་གི་རྒྱ་གི་རིགས་མི་འགྱུར་འདི་དུ་མོ་ཏག་ཏག་རྒྱ་རེད། བོད་ཡིག་གི་རིགས་ཀྱི་བཀའ་སློབ་ཟིག་ཡོད་ཁ་དེ་ད་དེ་ད་ཁྱེར་ནས་མི་གི་ན་ཤི་ཡ་ན་སོང་ཅི་ཡ་འདྲ་དེ་ནས་ད་རྒྱ་གི་ད་ད་པར་ལོག་རྒྱག་སོ་དེ་ནང་སོང་པར་ལོག་རྒྱག་ཅིག་རེད། ད་བོད་གི་དེབ་འདྲ་བོ་ཡིན་མདོག་མདོག་ཡིན་ཟང་ཞིག་ན་ད་ཁོ་ཚོ་དཔེ་དེ་སྒོར་མོ་མང་ཞིག་ན་དེ་པར་ལོག་རྒྱག་གི་འདུག་བ། ནང་ལོགས་ནས་དོ་སྣང་ཡིན་ནི་མ་རེད་ཡ། དེའི་སྐབས་དེ། དེའི་སྐབས་དེ་ད་རྩ་བ་ཉིད་དོ་སྣང་ཡེད་གི་མི་འདུག་དེ་གའི་བཞག་ན་ད་ང་ད་དེབ་མང་པོ་པར་ར་རེད། ད་བཀའ་སློབ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ར་དེབ་ར་དུ་མོ་ད་བོད་ཀྱི་རྩ་ཁྲིམས་སྙིང་དོན་ཟེར་གྱི་འདྲ་མ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་གྱི་འདྲ་མ་འདི་ཚོ་ཚང་མ་ཡོད་རེད། འདི་ཚང་མ་ལ་ཨ་ནི་པར་ལོག་རྒྱབ། བོད་ཡིག་གི་དེ་ཚང་མ་དེ་ནང་སོང་པར་ལོག་རྒྱབ། པར་ལོག་རྒྱབ་པའི་བཞག་ན་ད་ང་པར་ལོག་རྒྱབ་སྟངས་བཞག་ན་པར་ལོག་དེ་རྒྱག་ཚོ། ད་དེའི་སྐབས་དུ་དེ་ལ་ཕལ་ཆེར་སྟོང་ཕྲག་མང་པོ་བརྒྱབ་ཡོད་རེད། ད་ང་ཤི་ཡ་ན་སོང་ཡར་ཁྱེར་ཡོང་གི་ཙམ་པ་ན་དུ་མོ་ཟིག་གི་ད་པར་རྒྱབ་ཡོང་ཟིག་གི་སྒམ་ལྔ་ཁྱེར་ཡོང་གི་འདུག་ཤོག་སྒམ་ལྔ། ཤོག་སྒམ་ལྔ་བོ་དེ་ཡར་ཁྱེར་ཡོང་དུས་ཙམ་པ་ནས་ཤོག་སྒམ་ལྔ་བོ་དེ་བཅུག་ས་བོ་དེ་ས་ཆ་དེ་ཨ་ནི་ཟི་ལིང་གི་རླངས་འཁོར་འབབ་ཚུགས་ཀྱི་ཅ་ལག་བཅུག་ས་བོ་དང་ཟི་ལིང་གི་མེ་འཁོར་འབབ་ཚུགས་ཀྱི་ཅ་ལག་བཅུག་ས་ནང་བཅུག་རེད། དེ་མོ་གཅིག་པོ་དེ་གཞུང་གི་བཅུག་ས་བོ་དེའི་ནང་། རྒྱ་ནག་གཞུང་གི་ཅ་ལག་བཅུག་ས་ནང་རེད། དེ་གི་དང་ད་ཁོ་ཚོས་བཅུག་བཏང་བ་ཡིན་པ་ན་ཉི་མ་བཞི་བཅུག་ན་ཆོག་གི། བཅུ་ཐམ་པ་བཅུག་ན་ཆོག་གི། ཟླ་བ་གཅིག་ག་བཅུག་ན་ཆོག་གི། ཨ་ནི་ཁོ་རང་གི་ལེན་དགོས་སོང་བ་ལེན་དགོས་ནོ་བླངས་དང་ལེན་མི་དགོས་ནོ་ཕྱིར་ར་བཅུག་བཏང་ན་ཆོག་ག་རེད། ཨོ་དེ་གི་ན་དེ་གི་ཅ་ལག་བཅུག་ས་ནང་བཅུག་ནི་རེད། དེ་ནས་ད་ཁྱེད་ས་ཆ་གང་ར་གང་བསྐྱལ་མ། ད་སྤྱིར་བཏང་ས་ཆ་བསྐྱལ་ས་བོ་ད་རེད། ད་འུ་ཆོ་ནི་མཚོ་སྔོན་ཕྱོགས་ད་ཡིན་ད་ཡིན། ད་མཚོ་སྔོན་གི་མངའ་འོག་གི་ནི་ད་དྲུག་ཚང་མ་གི་ནང་རེད། དྲུག་གི་ནང་ནས་ཤམ་རྫོང་ཚང་མ་གི་ནང་བསྐྱལ་ཡོད་རེད། ཨ་ནི་ཀན་སུའུ་བསྐྱལ་ཡོད་ནི་རེད། ཨ་ནི་ད་མ་ར་འཁོར་རེ་ན་རྔ་བ་བསྐྱལ་ནི་རེད། ཨ་ནི་ད་དཀར་མཛེས་སོང་ནི་རེད། ཨ་ནི་ཧ་ར་འཁོར་རེ་ན་ཆབ་མདོ་ར་སོང་བ་རེད། གཙོ་བོ་ད་དེབ་མང་ཆེ་བ་བསྐྱལ་ས་བོ་ད་མདོ་སྨད་དང་ཨ་ནི་ཁམས་གི་ཕྱོགས་དེ་ཡིན། ད་གཞུག་ནས་ད་ང་ཆོས་དེ་ནས་དེབ་རྒྱབ་གི་རྒྱབ་གི་དེབ་ར་དུ་མོ་དུ་པར་རྒྱབ་པའི་པར་ལོག་རྒྱབ་བཏང་བཞག་དེབ་ཚང་མ་ད་ང་ཆོས་གཏེར་སྟོན་དཔེ་མཛོད་ཟེར་ནས་དུ་མོ་ཟིག་ལས་རེད། དཔེ་མཛོད་ད་དེང་སང་ཡོད་ནི་མ་རེད། ན་ཟིག་ནས་ད་དེ་གང་ཟིག་དེ་ལོ་ཆ་ཚང་མ་ཐུག་མེད་ད། དེ་གི་ཅང་ད་གཏེར་སྟོན་དཔེ་མཛོད་ཁང་དེ་ནས་ད་གཏེར་སྟོན་དཔེ་མཛོད་ཁང་ཡོད་ན་མེད་ན་དཔེ་མཛོད་ཁང་བོ་ད་རྒྱ་གི་ད་ཅ་ལག་བཅུག་ས་ནང་དེ་རེད། དེ་དང་ནི་ད་ཉ་ར་དུ་མོ་དེ་ཆི་མོ་ཟིག་ན་སློབ་གྲྭ་ཟིག་ན་འདྲ་གི་དགོན་པ་ཟིག་ན་འདྲ་གི་ད་མང་ཆེ་བ་ང་ཆོའི་རྒྱལ་དོན་སྲིད་དོན་རྒྱལ་རབས་ར་དེ་ད་མང་ཆེ་བ་སློབ་གྲྭ་ཆེན་མོ་ཁག་བསྐྱལ་རེད། སློབ་གྲྭ་ཆེན་མོའི་ནང་ནས་དགེ་རྒན་ཆོ་གི་ཨ་ནི་དཔྱད་གཞིའི་ཡིག་ཆ་འདྲ་བོ་བསྐྱལ་མ་རེད། དེ་གི་དུས་ཙམ་པ་ནས་ད་ལས་ཐོན་དུས་ཙམ་པ་འོ་ད་དཔེ་མཛོད་ཁང་གི་ནང་ནས་ཨ་ནི་ད་འདི་དེབ་དེ་དགོས་གི་ཟིག་དང་ད་ས་ཆ་གང་དགོས་གི་ཡོད་ན་དེ་ཐོན་དུས་ཙམ་པ་ད་ཁྱེར་རེ་སོང་བསྐྱལ་བཏང་ནི་རེད། ད་གི་གཏེར་སྟོན་དཔེ་མཛོད་ཁང་ཟེར་གོ་འདི་ཁྱེད་ཀྱི་མྱིང་དེ་གི་གསང་བའི་མྱིང་ཟིག་བཏགས་ནོ་མིན་ནས་དཔེ་མཛོད་ཁང་ཟིག་དངོས་སུ་མེད་གི་པ། ཡོད་ནི་མ་རེད། ཁིར་གི་མྱིང་དེ། ཨོ་གསང་མིང་ཟིག་ནི་རེད། ད་དཔེ་མཛོད་ཁང་ཡོད་ནི་རེད། རེད་རེད། ཡིན་ན་ད་དཔེ་མཛོད་ཁང་ཟེར་རྒྱུ་དེ་ཡིན་རྒྱུ་ད་རྒྱ་གི་ད་ཅ་ལག་བཅུག་ས་ད་རེད་རེད། དེ་དེ་རེད། རེད་རེད། གཞུང་གི། དེ་གི་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ན་ང་ཡོད་ཐ་ཚོ་ར་ད་གང་ནས་འདི་ནས་ཡོང་ནས་མི་ཤེས་ནས། ད་སྐྱབས་མགོན་རིན་པོ་ཆེ་ཚང་གི་བཀའ་སློབ་གི་སྐོར་དེ་ནས་བཙན་བྱོལ་གི་བཅའ་ཁྲིམས་གི་སྐོར་འདི་མང་ང་ཡོང་གི་ཡ། ད་དེ་བར་དེར་དེ་ནས་ཁྱེད་ཀྱིས་བཀྲམ་གོ་ནོ་དེ་ཡིན་ན་ཐང་འགྱུར་གོ། ཡིན་གྱི། ད་དེ་སྐབས་དུས་དེ་ལ་ད་ང་ཞིག་གི་ད་བསྐྱལ་མ་རེད། བསྐྱལ་མ་བསྐྱལ་མ་རེད། བསྐྱལ་ལྟར་འགྲོ་ར་འགྲོ་ད་དེ་སྐབས་དུས་དེ་ལ་ད་བོད་ནང་ནས་90་གི་ནང་དེ་ད་བོད་ནང་ན་ཡོད་རྒྱུ་གི་མི་ད་མྱི་དེ་ཚོ་ཞིག་གི་སེམས་ཤུགས་ཆེ་ག་རེད། ད་ལྷག་པར་དུ་ནི་ཤེས་ཡོན་ནང་ན་འོ་ན་ད་ཧ་ལས་པ་གི་ད། སེམས་ཤུགས་ཡོད་ག་རེད། ད་སེམས་ཤུགས་ཡོད་ནི་ཟིག་དངོས་གནས་དྲང་གནས་སེམས་ཤུགས་ཡོད་གི། སེམས་ཤུགས་ཡོད་པ་ནང་བཞིན་གི་ད་སྙིང་སྟོབས་པ་ར་ཡོད་ག་ཁོ་ཚོ་ཀློག་རྒྱུ་ར་དེ་མོ་དེ་དེ་འཕྲོ་ད་ཀློག་བཏང་བཞག་ན། ང་སློབ་གྲྭ་མང་པོ་གི་དགེ་རྒན་མང་པོ་ལ་ཐུག་མྱོང་། ཐུག་དུས་ཙམ་པ་ཁོ་ཚོ་ད་ནི་དཔེ་ཆ་ར་དེ་གསུང་དུས་ཙམ་པ་ཁོ་ཚོ་ད་རྗེས་དེ་བཞག་ན་འོ་ས་ཆ་འདི་ཟིག་འདི་ཟིག་མཁོ་གི་ཡོད། འདི་ཟིག་འདི་མོ་མཁོ་གི། དེ་ཟིག་འདི་མོ་མཁོ་གི། ད་ངས་ཚང་མ་སྐྱེལ་གི་འགྲོ་རེད་ད། ཁ་པར་དྲ་དུ་སོང་ན་ར་ཨ་ན་ད་གཏེར་སྟོན་དཔེ་མཛོད་ཁང་གི་ཨ་ནི་དཔེ་ཆ་ཟིག་དགོས་གི་ཟིག་ནས་བརྡ་ཐོ་འདྲ་ཟིག་ད་རྒྱུག་དགོས་གི་རེད་ད། དེ་གི་ན་ད་སྤྱིར་བཏང་ང་ད་བོད་ནང་ན་སོང་ནས་ད་ངུ་ཆུ་ཙན་ད་གི་ད་ཆི་ཟིག་གོ་དེ་ནས་ཡར་མར་ལས་འགུལ་འདྲ་བོ་ཟེར་གོ་ད་མང་བོ་སྤེལ་རེད། ཡིན་ན་ད་རྐང་བཙུགས་ནས་ང་ད་གཙོ་བོ་ཨ་ནི་རིམ་པ་རིམ་པ་གི་མར་ཡར་མར་སོང་བའི་སྐབས་དེ་ལ་ད་བོད་ས་ཆ་ཡོངས་སུ་རྫོགས་པ་ད་སྐོར་ར་བརྒྱབ་པ་རེད། དེ་རྒྱབ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡང་། གཙོ་བོ་དེ་ད་ང་སྟོད་མངའ་རིས་ནས་བསྐོར་ནས་ད་ས་དགའ་འབྲོང་པ་ནས་བུད་དེ་ད་སྟོད་མངའ་རིས་ནས་བུད་དེ་དེ་ནས་མར་འཁོར་རེ་ད་གཞིས་ཀ་རྩེ་ནས་བུད་དེ་ད་སོང་ན་ཁོ་ལམ་ཁ་རེ་རེ། རྒྱལ་རྩེ་སྐྱབས་མགོན་ནས་བུད་ནས་ལྷོ་ཁ་ནས་བུད་དེ་དེ་ད་སོང་ན་ས་ཆ་ན་ས་ཆ་ན་ཡོད་ཅིག་གི་རྒྱ་དེ་ཆི་མོ་ཟིག་ཡོད་ནི་ཡིན་ན་དེ་ན་འོ་ནོ་ས་གནས་གི་བོད་གི་རྒྱ་ལ་ལྟ་སྟངས་དང་མཐོང་སྟངས་ཆི་མོ་ཟིག་ན་བོད་གི་གནས་སྟངས་ཆི་མོ་ཟིག་ཡིན་ན་བོད་ཀྱི་བསམ་བློ་ཆི་མོ་ཟིག་ན་དེ་གི་རྒྱུས་ལོན་གི་ཆེད་དུ་ད་ང་ཞིག་སོང་བ་ཡིན། དེ་སོང་དུས་ཙམ་པ་ད་དེ་སྐབས་དུས་དེ་ད་ཕལ་ཆེར་96ཡིན་པ་ཡོད། ཡིན་དུས་ཙམ་པ་ད་དེ་ད་རྐང་བཙུགས་ནས་དེ་གི་ན་ད་བོད་གི་ས་གནས་ད་རང་སྐྱོང་ལྗོངས་རང་སྐྱོང་ཁུལ་ད་ཕལ་ཆེར་ད་ཡོན་ནན་གི་འོག་ན་ཡོད་ཀྱི་བདེ་ཆེན་བོད་རིགས་རང་སྐྱོང་རྫོང་དེ་འཇོག་མ་ཐུབ་ནོ་མ་གཏོགས་ད་རྫོང་ཟིག་ད་སྡེ་བ་ད་ཟེར་ན་ད་སུ་ཡིན་གྱི་རེད། ད་རྫོང་ཟིག་ཡོད་ཚུལ་གོ་ཅིག་སོང་བ་རེད། ད་དགོན་པ་ཡོད་ཚུལ་གོ་ད་འབྱོར་ཚུལ་ཚུལ་ད་ཅིག་སོང་དེ་གི་ན་ད་སྐོར་ར་འགྲོ་མོ་བརྒྱབ་ནས་ད་རྒྱུས་ལོན་གནས་ཚུལ་རྒྱུས་ལོན་ད་མྱི་ཁ་བརྡ་ད་དེ་མོ་མང་པོ་ཡོད་རེད། ད་བོད་གི་གནས་སྟངས་ཆི་མོ་ཡིན་ན་ཁུ་ཆུ་ལྟ་སྟངས་རྒྱ་ནག་གཞུང་གི་ཚུལ་གི་ང་ཚོས་ཚུར་གི་ཡོད་ནས་ན་ད་དེ་ཚོ་གི་རིགས་དེ་ཚང་མ་ག་ཡ་དེ་དང་ཆབས་ཅིག་དེ་དང་མཉམ་དུ་ངས་གཏེར་ཁ་དང་དེ་གི་སྐོར་ར་མང་བ་ཟིག་ཨ་ནི་རྒྱུས་ལོན་ཡས་ཡིན། དེའི་འཕྲོ་ནས་ད་འདི་རྒྱ་གི་གྲངས་ཀ་དེ་བོད་ལ་ཡོང་ནོ་དེ་ཆི་མོ་ཟིག་ཡོད་ན་དེ་ལ་རྒྱུས་ལོན་ཡས། དེའི་འཕྲོ་ནས་ད་བོད་ནང་གི་ཨ་ནི་རང་སྐྱོང་རྫོང་དང་རང་སྐྱོང་ཁུལ་འདི་ན་ཡོད་རྒྱུ་གི་བོད་མི་རིགས་ཀྱི་གྲངས་ཀ་དེ་ཆི་མོ་ཟིག་ན་དེ་ར་ངས་ཨ་ནི་གྲངས་ཐོ་ཟིག་ཡར་ཟིག་ལེན་མྱོང་། དེ་གི་ཁྱེད་ཀྱི་འདི་སྡེ་བ་ར་དེའི་ནང་སོང་སྟེ་སྡེ་བ་ར་དེའི་ནང་ནས་མི་སྣ་ཆི་ཟིག་ཐུག་ནས་སྡེ་བ་ནང་ནས། སྡེ་བ་ལོན་རྒྱུ་སྡེ་བ་ད་སོང་ནས་སྡེ་བ་སོང་དུས་ཙམ་པ་ནས་ད་ཕལ་ཆེར་95ལོ་ཡོད། 95ལོ་དེ་ད་ངས་སྡེ་བ་གི་ཡོད་ཚུལ་གི་དཔོན་པོ་སྔོན་མ་གི་ད་སྡེ་བ་སོ་སོའི་ནང་ན་ཡོད་རྒྱུ་གི་དཔོན་པོ་དེ་ཚོ་གི་དཔོན་ཤུལ་ལ་སོང་བ་རེད། དཔོན་ཤུལ་སོང་དུས་ཙམ་པ་ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་འདི་ཚོ་ཚང་མ་ཁྱེར་ནས་ད་ང་ཚོ་ནི་བོད་མི་རིགས་ཀྱི་ངོས་ནས་དྲང་ནས་འགན་འདི་ང་རང་ཚོ་སྔོན་མ་དཔོན་པོ་གི་དཔོན་ཤུལ་འདི་ཚོ་ཡིན་གྱི་ན་ད་འགན་འཁུར་དགོས་གི་འདུག་ཟེར། ད་ཁྱེད་ཚོ་ཡིན་གྱི་ན་དཔོན་པོ་གི་དཔོན་ཤུལ་རེད། སྡེ་བ་འདི་གི་བདག་པོ་རེད། འོ་དེ་གི་དང་ན་ཁྱེད་ཚོ་ཡིན་གྱི་ན་ཤི་རི་ཁོ་ཡི་གོ་གི་ཟེར། དེ་གི་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་པར་དྲ་ཨ་ནི་ད་མི་ཚང་ཕྱག་ནས་བྱེད་ཀྱིན་འདྲ་མ་ད་མ་ནི་རི་བོ་འདྲ་བོ། དེ་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ར་དེ་ཚོ་མང་ཁྱེར་ནས་དེ་གི་ན་ང་ད་དཔོན་པོ་དེ་འདྲ་རེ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 ་ཐུག་གི་དེ་གི་བཤད་ནས་ད་ཁར་ཁིར་ཟིག་དངོས་གནས་དྲང་ནས་ད་སྙིང་སྟོབས་ཅན་གཅིག་གི་ཁོ་ཚོ་ཤི་རི་ཁོ་ཡི་ལ་ཟེར་ནས་ཁར་ཁིར་ཟིག་དངོས་གནས་སྐྱེ་གི་ན། ཨོ་ད་དངོས་གནས་ང་ཚོ་འདི་མོ་དེ་གི་དེ་མོ་དེ་ཡི་གི་མ་འདུག་ཟེར་ནས་དེ་མོ་ཟེར་ནི་ར་ཡོད་གི། ནང་ད་ལྟ་ཉི་མ་ཀུན་ཏུ་མི་དགོངས་ནས་བཤད་དང་། འོ་དེ་གི་ནི་ད་དེ་ཚོ་ཁི་ཚོ་ར་ཁག་མེད་མཁན་དེ་ཡིན་ན་ཡང་ད་དངོས་གནས་དེ་མོ་མང་གི། ལྷག་པར་དུ་ང་སློབ་གྲྭ་ཆེན་མོ་མང་ཟིག་གི་ནང་ང་སོང་ཨ་ནི་དགེ་རྒན་མང་ཟིག་ག་ཐུག་མྱོང་། དེ་ནས་ད་ང་ས་གནས་གི་ཨ་ནི་དཔོན་པོ་མང་ཟིག་ག་ཐུག་མྱོང་། དངོས་གནས་ང་དེའི་ཁ་ཐུག་དེ་ལ་དེ་གི་སྙིང་སྟོབས་ཆེ་གི། ང་རྫོང་ར་དེ་མོ་དེ་གི་རྫོང་དཔོན་འདྲ་བོ་དེ་མོ་ར་ཐུག་མྱོང་། ང་དཔེ་བཞག་ན་ཞིང་ཆེན་གི་ནང་གི་ཨ་ནི་ཞིང་ཆེན་གི་དཔོན་པོ་དེ་མོ་ར་ཐུག་མྱོང་། དེ་གི་ནི་སོང་དུས་ཙམ་པ་ནས་ང་དེ་གི་སྐྲག་རྒྱུ་སྐྲག་གི། དངོས་གནས་ད་རང་གི་ད་དངོས་གནས་དྲང་ནས་སྙིང་ཙམ་ནས་ད་ད་ཐེངས་ད་ལག་ཁ་ཤོར་སོང་བ་ཡིན་པ་ན་དངོས་གནས་དྲང་ནས་རང་གི་སྲོག་འདི་བོད་མི་རིགས་ཀྱི་ཆེད་དུ་ཡིན་ནི་མ་གཏོགས་ད་དངོས་གནས་དྲང་ནས་རང་གི་དོན་དུ་མིན་བསམ་བློ་དེ་བཏང་ནས་ད་ང་སོང་བ་ཡིན་པ་ན་མྱི་ཐུག་ས་སོ་སོ་གི་ཆི་མོ་ཡིན་དང་ན་དངོས་གནས་དྲང་ནས་ཁོ་ཚོ་དཔེ་ཡག་པོ་འདུག། ད་ཁོ་ཚོ་ཧང་སང་ཡག་པོ་འདུག། སྔོན་མ་གི་མྱི་དེ་ཚོ་ད་དེང་སང་གི་མྱི་དང་དཔེ་དེ་འདྲ་བོ་མི་འདུག། ཁྱེད་ཀྱི་སེམས་ཤུགས་དཔེ་ལས་ཀ་གང་ཟིག་ནས་ཕྱོགས་ནས་ཡིན་ན་ཁོ་ཚོའི་བ་ཚིག་གི་ད་དངོས་གནས་བྱེད་ཀྱི་རེད་ཟེར་ཡིན་འདྲ་བོ། ད་ཅིག་འཚོ་བ་གི་ཐོག་ཡིན་ན་འདྲ་གི། དཔལ་འབྱོར་གི་ཐོག་ཡིན་ན་འདྲ་གི། ཤེས་ཡོན་གི་སྐོར་ཡིན་ན་འདྲ་གི། སློབ་སྦྱོང་གི་སྐོར་ཡིན་ན་གང་གི་སྐོར་ཡིན་ན་སོ་སོ་གི་བ་ཚིག་ཐུབ་ཚོད་གི་ཐོག་ནས་ད་བྱེད་ཀྱི་ཡིན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་སྐབས་དང་བསྟུན་དགོས་ཀྱི་ཡོད་རེད། ཨ་ནི་འོ་དེ་འདྲ་ཟེར་གི་ཡོད་རེད། ད་དེ་སྐབས་དུས་དེ་ལ་ད་97གི་ལོ་དེ་ད་ང་སོང་དུས་ཙམ་པ་ནས་ང་ཚོའི་མང་ཆེ་བ་ཟིག་ད་ངས་གཞི་རིམ་མང་ཚོགས་ཡིན་ན་འདྲ་གི། ད་ཅིག་མཐོ་རིམ་མི་སྣ་ཡིན་ན་འདྲ་གི། དགེ་རྒན་ཡིན་ན་འདྲ་གི། གྲྭ་བ་ཡིན་ན་འདྲ་གི། ད་དཔེ་བཞག་པ་ཡིན་ན་ཁྱིམ་ཚང་གཅིག་གི་ནང་ནས་ད་ཅིག་ཕ་མ་གི་བསམ་བློ་གཏོང་སྟངས་ལ་སོགས་པ་དེ་མོ་སྐོར་ཡིན་གྱི་ན་ར་དཔེ་དེ་རྒྱུས་ལོན་འདྲ་མོ་མང་ང་ཡིན། བསམ་བློ་ད་ཅིག་བོད་གི་གནས་སྟངས་ཆི་མོ་ཡིན་ན་བོད་མང་ཆེ་བ་ཟིག་གི་བོད་བོད་ཡིན་སྐོར་རེད། ད་རྒྱ་རྒྱ་ཡིན་སྐོར་མི་སེམས་ཕལ་ཆེར་མང་ཆེ་བ་ཟིག་མི་འདུག། རེད་རེད། ད་ཁྱོད་སྤྱིར་བཏང་གི་ད་ཕྱིར་ར་འགྱོ་རྒྱུ་གི་འཆར་གཞི་འདྲ་འགྲོ་མེད་གི་པ། གང་བ་གང་ད་ཕ་ཡུལ་ལ་འཆར་གཞི་ཡོད་ནི་མ་རེད། ད་དངོས་གནས་དྲང་ནས་ན་དཔའ་བོ་བྱ་རྒྱུ་ཟེར་སྲོག་འཛེམ་རྒྱུ་ཟེར་གོ་ནི་ད་དངོས་གནས་དེ་མོ་ཟིག་རེད་མོ། དེ་གི་དང་ན་འུ་ཆོ་དེ་ཡོད་ནི་མ་རེད། དངོས་གནས་དྲང་ནས་རྒྱ་ནག་གཞུང་ང་ངོ་རྒོལ་ཡེད་གོ་ན་འུ་ཆོ་ད་ཚང་མ་གི་དངོས་གནས་དྲང་ནས་སེམས་ཐག་གཙང་མའི་ཐོག་ནས་ད་བྱས་ནས་བཀའ་ཡི་དགོས་གི། དེ་གི་དང་ན་ང་རང་ཡིན་གྱི་ན་ར་དེ་ནམ་ཡིན་ན་ར་ད་རྒྱ་ལ་ཧ་རང་ཁོ་རེ་ནས་ཅིག་ངོ་རྒོལ་བྱེད་གི་འགྱོ་རྒྱུ་འདྲ་མ་དེ་ནས་ད་ཅིག་ཕྱིར་ར་འགྱོ་རྒྱུ་གི་ཨ་ནི་ཅིག་དམིགས་ཡུལ་འདྲ་མོ་དེ་མོ་དེ་རྩ་བ་ཉིད་ནས་མེད། སྔོན་མ་ཡིན་གྱི་ན་བོད་ནང་འགྲོ་གི་དུས་སྐབས་དེ་ནས་ལས་སེམས་ཐག་བཅད་ལས། ཕ་མ་གཉིས་ཀ་འཇིག་ན་94ལོ་དེ་ནས་ཐུག་ནས་ད་མ་འོངས་པ་ཕྱི་ལ་ཐུག་མི་ཐུབ་ནོ་གི་དེ་མོ་གི་ངོ་ནས་ད་སེམས་ཐག་དྲང་མོ་བཅད་ལས་དེ་སོང་དུས་ཙམ་པ་ནས་ད་ནམ་ཡིན་ན་ར་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཕེབས་ཡག་གི་དུས་ཚོད་ཟིག་བྱུང་། བོད་མི་རིགས་ཀྱི་བཙན་བྱོལ་བོད་གཞུང་ན་ཡོད་ཀྱི་བོད་པ་ཚང་མ་འགྱོ་རྒྱུ་གི་གོ་སྐབས་ཟིག་བྱུང་ན་འགྱོ་རྒྱུ་རེད་མ་གཏོགས་ད་དེ་མ་ཡིན་པ་ད་འགྱོ་རྒྱུ་གི་འཆར་གཞི་ང་མེད། ཨོ་ལགས་སོ། ད་དེ་ནི་འདི་ཁྱེད་ཀྱིས་བལྟས་ན་ད་དེང་སང་བཙན་བྱོལ་གི་ནང་གི་མི་སྣ་འདི་ཚོ་གི་འགན་ཁུར་འདྲ་འགྲོ་ཆི་ཟིག་འདུག་གི་ད། རེད་རེད། ད་སྤྱིར་བཏང་ངས་ད་སྔོན་མ་ཟིག་འདི་འདྲ་ཟིག་བཤད་མྱོང་། ད་སྔོན་མ་ཟིག་ངས་ངོ་དེབ་ཐོག་ག་དེ་མོ་ཟིག་ཡི་གེ་ཟིག་སྤེལ་ལ་ར་མྱོང་། ན་བོད་ལ་གཉེན་ཚན་ཐུག་གོ་ནོ་ཚོ་ཨ་ནི་རྒྱ་དམར་མགོ་མ་སྒུར་རང་ཚུགས་བཟུང་རང་ངོ་སྲུང་། བོད་ལ་ཕེབས་ན་ཕ་མ་དང་སྤུན་མཆེད་ལ་ད་ཐུག་རྒྱུ་གི་ད་མྱི་སུ་ཡིན་ན་ར་ཕ་མ་སྤུན་མཆེད་ལ་ཐུག་ན་མི་འདོད་ནོ་ཟིག་ཡོད་ནི་མ་རེད། ཡིན་ན་ཡང་ང་ཚོ་གི་འདི་གཅིག་པོ་ལ་བསམ་བློ་བཏང་བྱས་ནས་རང་གི་ཁོ་ཁྱོད་རང་ཉིད་ཀྱི་འདོད་པ་དེ་དང་རང་ཉིད་ཀྱི་ཚོར་བ་དེ་གཅིག་པོ་གི་བསམ་བློ་བཏང་བསྡད་བཏང་ཡིན་པ་ན། མི་རིགས་ཟིག་གི་གནད་དོན་དང་མི་རིགས་ཟིག་གི་ཐག་གཅོད་འདིའི་ཐོག་འདི་ནས་འདི་ལ་བར་ཆད་ཆེན་པོ་ཟིག་བྱུང་གི་ཡོད་གི། དེ་ཡིན་དུས་ཙམ་པ་ངས་ཚང་མ་ལ་རྒྱ་དམར་གཞུང་ལ་ད་མགོ་མ་སྒུར་ཟེར་ནས་རང་ཚུགས་བཟུང་ཟེར་གི་རྒྱུ་མཚན་ལ་བརྟེན། ད་དེང་སང་འུ་ཆོ་བོད་ནང་ནས་ད་90འི་ནང་དང་2000ནང་དང་80འི་ནང་ལ་ཡོང་ནས་བོད་པ་མང་བོ་ཟིག་ད་ལྟ་རྒྱ་གར་བཙན་བྱོལ་ལ་ཡོང་བཞག་ནས་བསྡད་ཡོད་ནི་རེད། འདི་ནས་མི་ཚེ་འདི་ཚོ་ཡིན་གྱི་ན་བཟང་བའི་ཆ་ཟིག་དང་ངན་པའི་ཆ་གཉིས་ཡོད་ནི་རེད། འདི་ཚང་མ་བོ་ཡིན་གྱི་ན་མྱི་རང་རང་སོ་སོ་ལ་ད་མྱི་30བསམ་པ་30མཛོ་30ར་ཁ་60རང་རང་སོ་སོ་གི་བསམ་བློ་ཟིག་ར་རང་རང་སོ་སོ་གི་ལྟ་བ་ཟིག་ལངས་ཕྱོགས་ཟིག་ཡོད་རེད། དེ་ཡིན་ན་ཡང་ངེས་པར་དུ་རང་གི་མི་རིགས་ཀྱི་རང་ཚུགས་འདི་འཛིན་རྒྱུ་དེ་ཞིག་གི་གལ་ཆེན་པོ་རེད་དུ་བསམ་གི་འདུག་བོད་ནང་འགྱོ་གོ་ནི་གྲངས་ཟིག་ཡོད་ཁོ་མོ། དེ་གི་སྟེང་ན་ཅིག་རྒྱ་ནག་གཞུང་ང་མགོ་འདྲ་མོ་བཏགས་ནས་ད་ཅིག་འདི་ནས་ཅིག་ནུབ་ཕྱོགས་ལག་ཁྱེར་རག་སོང་བ་ཡིན་པ་ཡིན་ན་ཕྱིར་རང་ཁོ་ཡིན་ན་བོད་ལ་འགྱོ་རྒྱུ་གི་བསམ་བློ་དེ་གཏོང་རྒྱུ་གི་ད་དེ་ཅིག་མ་ཡིན། དེ་ཡིན་པ་ཡིན་པ་ན། ཡང་བོད་ནང་སླེབས་སོང་ནས་ཉིན་མོ་དེ་ནས་བཟུང་སྟེ་ཨ་ན་རྒྱ་ནག་གཞུང་གི་ཨོ་ད་ཁྱོད་ཕྱིར་རང་ཁོ་ཡིན་ན་བཙན་བྱོལ་ལ་བཟུང་བཞག་ན་ཁྱོད་ཕྱི་རྒྱལ་ལ་སོང་བཞག་ན་ཁྱོད་བོད་པ་གི་སྐོར་དུ་སྐད་ཆ་ཞིག་བཤད་པ་ཡིན་པ་ན་ཁྱེད་རང་གི་སྤུན་ཀྱག་འདི་ཚོ་འདི་ན་ཡོད་ནི་ཟེར། ཁྱོད་རང་གི་སྤུན་ཀྱག་དེ་དང་ཁྱོད་རང་གི་སྲོག་དེ་ཚོ་རྒྱ་ནག་གི་ལག་བཞག་དང་ནང་དང་གཅིག་པ་གཅིག་ཡིན། ཁྱོད་འདི་ཡོང་དུས་ན་ཁྱོད་ལས་ཀ་ལས་མི་ཐུབ། ལས་ཀ་ལས་མི་ཐུབ་རྒྱུ་མཚན་དེ་རེད། ཁྱོད་རྒྱ་ནག་ལ་སོང་ན་འདི་སྤུན་ཀྱག་དེ་ཚོ་ནི་ཁྱོད་འདི་ནས་ལས་ཀ་བྱས་པ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་གིས་ཁྱོད་ཨ་ནི་སྤུན་ཀྱག་དེ་ཚོ་བཞག་གི་མ་རེད་ཟེར། དེ་གི་ཚིག་དེའི་ཐོག་ནས་ཁྱོད་རང་གིས་ཡིན་གྱི་ན་འགུལ་མི་ཐུབ་ནོ་བཟོས་ཟེར། འོ་འདི་ཚོའི་གྲངས་འདི་ད་ཆི་རེད་དང་ན་མགོ་ཉིས་འཛུགས་འདྲ་མོ་ཟེར་དང་རྐང་པ་ཉིས་འཛུགས་འདྲ་མོ་འདི་མོ་རྩ་བ་ཉིད་ནས་ཡིན་མི་ཉན་གི། འོ་ལགས་སོ། ད་ལྟ་ཡིན་ན་ཨ་རིག་དམ་ཆོས་བསམ་འཕེལ་ལགས་ཀྱིས་ཧོ་ལན་ཌི་ནས་ཁ་པར་བརྒྱུད་ལས་དུས་ཚོད་བཏང་ངས་གངས་ལྗོངས་གླེང་སྟེགས་ནང་ཕེབས་ནོ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་ཡ་ད་ཐུགས་རྗེ་གནང་། གི་དུས་ཚོད་ཀྱི་དབང་གིས་དེ་རིང་གི་གངས་ལྗོངས་གླེང་སྟེགས་འདི་མཚམས་འཇོག་དགོས་དང་། ད་ལེ་ཚན་རྗེས་མའི་ནང་དུ་མུ་མཐུད་དུ་མཇལ་རྒྱུ་ཡིན། གསན་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ནི་ཡིན།